བཀྲ་ཤིས་བདེ་ལེགས། གཞི་རིམ་འོག་མའི་སློབ་ཕྲུག་གི་ཤེས་ཡོན་ཐད་ལ་ཡ་ཕ་མས་སོ་སོའི་རང་ཁྱིམ་ནས་འགན་འཁུར་གནང་ཕྱོགས་འདི་སྒང་ལ་ཡ་གཟིགས་རྟོག་གནང་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་གི་ཡོད། ད་ནས་འདི་ལ་ཡ་སློབ་ཚན་ཨང་རྩིས་ཀྱི་བསླབ་གཞི་དགུ་པ་འདི་ཨ་ནི་སྤྱན་འབུལ་ཞུ་ཡས་ཡིན། དེ་སྔོན་ལ་ཡ་བསླབ་གཞི་བརྒྱད་ཙམ་ཅིག་ཞུས་ཟིན་པ་ཡིན། ལྷན་རྒྱས་ཚོས་ཀྱིས་དེ་ལ་ཡ་གཟིགས་རྟོག་ཡག་པོ་གནང་རོགས་གནང་དང་ཞུ་ཡས་ཡིན། དེ་རིང་ང་ཚོའི་བསླབ་གཞི་འདི་ཨ་ནི་ཧྲིལ་གྲངས་ཀྱི་སྒྱུར་རྩིས་དང་བགོད་རྩིས། ཨ་ནི་དེ་ཡང་ལོ་ཚད་ལོ་8་ནས་10་བར་གྱི་ཕྲུ་གུ་དེ་ཚོ་ལ་ཡ་ཅིག་དམིགས་ཡུལ་ཟིན་ཡོད། དེ་ལ་ཡ་དང་པོ་ཐོག་མ་དེ་ལ་ཡ་ང་ཚོའི་བསླབ་གཞི་འདི་བསླབ་དགོས་པའི་དམིགས་ཡུལ་དེ་འདི་ཡིན། ཨ་ལས་དང་པོ་བགོད་རྩིས་སྒྱུར་རྩིས་འདི་གས་ཀྱི་གོ་དོན་འདི་ཡག་པོ་གསལ་པོ་ཅིག་ཤེས་པ་བྱས། དེ་རྗེས་ལ་ཡ་ནི་བགོ་ཐོབ་འཚོལ་སྟངས་དང་སྒྱུར་ཐོབ་འཚོལ་སྟངས་འདི་གས་ཡིན། དང་པོ་དེ་ལ་ཡ་ངས་འདི་ཞུ་གི་ཡིན། སྒྱུར་ཐོབ་འཚོལ་སྟངས་འདི། སྒྱུར་ཐོབ་འཚོལ་དུས་ག་ནས་ཨ་ལས་ཕྲུ་གུ་ཚོ་ལ་དང་པོ་ཨ་ལས་སྒྱུར་ཐོབ་མ་འཚོལ་གོང་ནས་ཁོང་ཚོ་ཆུང་དུས་ནས་ང་ཚོས་དགུང་ཟླ་སྦྱང་བཅུག་ཡ་དང་འདི་འདྲས་ཀྱི་འབད་བརྩོན་དཔེ་ཞུ་གི་ཡོད་རེད། དགུང་ཟླ་ཤེས་པ་བཟོ་ཡ། དགུང་ཟླ་བློ་རྩིས་ཡོད་པ་བྱས། ཨ་ནི་དགུང་ཟླའི་བེད་སྤྱོད་འདི་གས་ད་སྒྱུར་རྩིས་བརྒྱབ་པའི་སྐབས་ལ་ཡ་བེད་སྤྱོད་གནང་བཅུག་གི་ཡོད་རེད། ཨ་ནི་དགུང་ཟླ་དེ་ཡང་ཨ་ནི་ད་ག་ཚོད་བློ་འཛིན་ཙམ་མ་ཡིན་པའི་ཨ་ནི་དགུང་ཟླ་འདི་དཔེ་དོན་དག་མགོ་ཚོས་པའི་ཐོག་ནས་དགུང་ཟླ་སྦྱང་བཅུག་ཡ་དང་འདི་ཚོ་སྔ་སང་སང་ནས་དཔེ་ཁོང་ཚོ་ལ་ཡ་སྦྱོང་བརྡར་ཡག་པོ་གནང་། ཨ་ནི་འདི་གས་ཡག་པོ་ཤེས་ཚར་བའི་རྗེས་ལ་ཨ་ནི་དགུང་ཟླ་འདི་ཨ་ནི་སྒྱུར་རྩིས་ལ་ཡ་བེད་སྤྱོད་གནང་ཡ་བྱས། འདུག་སེ་གནང་རོགས་གནང་དང་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ནས་སྒྱུར་རྩིས་འདི། ད་སྒྱུར་རྩིས་ཀྱི་གོ་དོན་སྤྲད་པའི་སྐབས་ལ་ཡ། ལྷན་རྒྱས་ཚོས་སྒྱུར་རྩིས་ཟེར་སློབ་ཚན་གསར་པ་དང་དེ་འདྲ་ཞེ་པོ་ཅིག་མ་རེད། སྒྱུར་རྩིས་ཟེར་དུས་ཀ་འདི་སྔོན་ལ་ཁོང་ཚོས་སྡོམ་རྩིས་སྦྱངས་ཡོད་རེད། ད་སྡོམ་རྩིས་འདི་ཡག་པོ་ཤེས་པའི་རྗེས་ལ་ཡ་སྒྱུར་རྩིས་དང་འབྲེལ་བ་བཟོས་ན། སྒྱུར་རྩིས་སྒྱུར་རྩིས་སྒྱུར་རྩིས་ཟེར་དུས་ཀ་ནས་གང་ལྟར་སྡོམ་རྩིས་བསྟུད་མར་སྡོམ་པ། རེད་བ། ཅིག་དེ་ལ་ཡ་སྡོམ་རྩིས་བསྟུད་མར་སྡོམ་པ་ཟེར་གྱི་ཡོད་རེད། ཨ་ནི་ཁོས་ཅིག་སྒྱུར་རྩིས་བརྒྱབ་པའི་སྐབས་ལ་ཡ། དངོས་གནས་དྲང་གནས་དེ་མངོན་གསལ་དོད་པོ་ཅིག་ཡོད་རེད། ད་ལྷན་རྒྱས་ཚོའི་མདུན་ལ་ཡ་ངས་དེ་འདྲ་དཔེ་མཚོན་ཞུས་པའི་སྐབས་ལ་ཡ་ཐུགས་སྣང་ཡག་པོ་གནང་རོགས་གནང་། དེ་ནང་བཞིན་ང་ཚོའི་ཕྲུ་གུ་ཆུང་ཆུང་ཚོ་ལ་ཡ་ཨོ་སྒྱུར་རྩིས་ཟེར་དུས་ག་ནས་དོན་དག་དེ་འདྲ་རེད་ཤག་འདྲ་ཅིག་གསུང་རོགས་གནང་། དེ་ནས་སྒྱུར་རྩིས་ཀྱི་ཅིག་དམིགས་བསལ་གྱི་ཨང་ཀི་ཆེན་པོ་དེ་འདྲའི་བསླབ་པའི་སྐབས་ལ་ཡ་སྒྱུར་རྩིས་བསླབ་པའི་སྐབས་ལ་ཡ་ཨང་ཀི་གྲངས་དེ་ཁ་བྲལ་བྱས་ནས་ཅིག་བསླབ་ཐུབ་པ་ཡིན་ན་ཨ་ནི་ཁོང་ཚོ་མགོ་ཚོས་ཡ་ལས་སླ། མགྱོགས་པ་ཤེས་ཡ་གི་ཁྱད་པར་བཟོ་གི་རེད་ཞུ་ཡ་ཡིན། བྱས་ཙང་ལྷན་རྒྱས་ཚོས་ཀྱིས་སྒྱུར་རྩིས་བརྒྱབ་པའི་མཉམ་དུ་ལ་ཡ་སྒྱུར་རྩིས་སྐྱོན་པའི་སྐབས་ལ་ཡ་ཨ་ནི་དང་པོ་དང་པོ་དེ་ལ་ཡིན་གཅིག་མིན་གཅིག་ཨ་ནི་ཁྲིད་ཆས་རང་བེད་སྤྱོད་ཅིག་གནང་ནས་ཨ་ནི་སྒྱུར་རྩིས་བསླབ་གནང་ན་ཁོང་ཚོས་ཀྱིས་ཨ་ནི་ཅིག་མགོ་ཚོས་པོ་བྱས་ལམ་སང་ཤེས་འགྲོ་གི་རེད། ཨང་ཀི་རྐྱང་རྐྱང་སྒང་ལ་ཡ་ཅིག་སློབ་ཁྲིད་དེ་མ་གནང་རོགས་གནང་དང་པོ། ཕྱིས་སུ་ཨ་ནི་ཁྲིད་ཆས་སྒང་ལ་ཡ་ཡག་པོ་བསླབ་ཚར་བའི་རྗེས་ལ་ཕྲུ་གུ་ཚོས་ད་མགོ་ཡག་པོ་ཚོས་ཚར་ན་ཨ་ནི་གཞི་ནས་ཨང་ཀི་སྒང་ལ་ཡ་ཕྱིན་པ་ཡིན་ན་ཨ་ནི་མ་འོངས་པ་ལ་ཨང་ཀི་སྒང་ལ་རྐྱང་འགྲོ་ཡ་རེད་བ། བྱས་ཙང་ཨང་ཀི་སྒང་འགྲོ་ཡ་དངངས་སྐྲག་དེ་མ་གནང་བ་བྱས་ཨ་ལས་ཁྲིད་ཆས་སྒང་ལ་ཡ་མགོ་ཚོས་པོ་ཅིག་བཟོ་རོགས་གནང་ཟེར་དེ་འབོད་སྐུལ་ནན་ཏན་ཞུ་གི་ཡོད། སྤྱིར་བཏང་ང་ཚོའི་ཕྲུ་གུ་དེ་ཚོ་ལོ་10་11་འདི་བར་དུ་ལ་ཡ་ཁོང་ཚོ་རང་བཞིན་གྱིས་ཕྲུ་གུ་ཚོ་ལ་ཡ་ཨ་ནི་ཚོར་ཤེས་ཀྱི་ནུས་པ་ཤུགས་ཆེན་པོ་ཡོད་ཙང་ང་ཚོས་ག་ཚོད་ཁྲིད་ཆས་མང་ང་བཀྲམ་པ་ཡིན་ན་དེ་ག་ཙམ་གྱིས་ཁོང་ཚོ་ལ་ཡ་རེག་ཚོར་མང་ང་ཡོད་ཙང་དེ་ལ་རྐྱེན་པས་ཨ་ནི་ཁོང་ཚོ་ལ་ཡ་ཅིག་ཤེས་ཡ་མགྱོགས་པ། རྒྱུ་མཚན་སྒང་ལ་ཡ་བསམ་བློ་བཏང་ཡ་མགྱོགས་པ། དེ་འདྲས་ཀྱི་ཨ་ནི་ཁེ་ཕན་ཤུགས་ཆེན་པོ་ཡོད་རེད། བྱས་ཙང་དེ་ཕ་མ་ལྷན་རྒྱས་ཚོས་ཀྱི་ཐུགས་ལ་བཞག་ན། དམའ་རིམ་ཕྲུ་གུ་དེ་ཚོ་ལ་ཡ་སློབ་ཚན་ག་རེ་བསླབ་གནང་གི་ཡོད་ནའི་ཨ་ལས་དང་པོ་ཁྲིད་ཆས་ཀྱི་སྒང་ལ་ཡ་ཅིག་རྒྱུ་མཚན་དེ་ཚོ་རྒྱུ་མཚན་དྲངས་བྱས་ཨ་ནི་དཔེ་གོ་དོན་གསལ་པོ་བཟོ་ཡ་གི་འབད་བརྩོན་ཡིན་གཅིག་མིན་གཅིག་གནང་རོགས་གནང་དང་ཟེར་འབོད་སྐུལ་ཞུ་ཡ་ཡིན། ད་ང་དཔེ་མཚོན་དང་པོ་དེ་ལ་ཡ་སྒྱུར་རྩིས་ཀྱི་དཔེ་མཚོན་དང་པོ་དེ་ལ་ཡ། དཔེར་ན་ང་ཚོའི་ཕ་མ་ཁག་ཡིན་ནའི་རེད། སློབ་གྲྭ་ཁག་ཡིན་ནའི་རེད། དང་པོ་ང་ཚོའི་གི་སྒྱུར་རྩིས་སྐབས་ལ་ཡ་འདི་འདྲས་འདྲ་བོ་ཞིག་བྲིས་དགོས་རེད་གྲངས། དཔེར་ན་དེ་ལ་ཡ། 2323། 2323། འོ་དེ་ལ་ཡ་གསུམ་ཞིག་བྲིས་འདུག་ཨ། དེ་ལ་ཡ་རྟགས་ཤིག་བརྒྱབ་འདུག་ཨ། ད་དེ་ཕྲུ་གུ་ཚོས་སྒྱུར་རྩིས་ཡིན་པ། རྟགས་འདི་ལ་བརྟེན་ནས་སྒྱུར་རྩིས་ཡིན་པ་ཧ་གོ་གི་རེད། ད་སྒྱུར་རྩིས་བརྒྱབ་པའི་སྐབས་ལ། སྒྱུར་རྩིས་ཀྱི་དོན་དག་ག་རེ་ཞུས་པ་ཡིན་ན། 2323 བྱས་པ་དེ་འདྲས་གསུམ་ལ་ག་ཚོད་རེད། བྱེད་དུས་ལྷན་རྒྱས་ཚོས་ཀྱི་རེད་བ་ཁོང་ཚོ་ལ་ཡ་དང་པོ་ཨ་ལས། ཁྲིད་ཆས་ད་ད་ལྟ་ངས་ལྷན་རྒྱས་ཚོའི་མདུན་ལ་ཡ་དངུལ་བེད་སྤྱོད་བྱེད་ཀྱི་ཡོད། དངུལ་བྱས། གལ་ཏེ་ལྷན་རྒྱས་ཚོ་ལ་ཡ་དངུལ་དེ་འདྲའི་དངུལ་དེ་འདྲ་སྟོན་ཡ་མེད་པ་ཡིན་ན་གལ་གནང་གི་མ་རེད། ཡང་ང་ཚོ་ཤོག་གུ་སྒང་ལ་ཡ་དེ་འདྲ་བཟོ་ཆོག་གི་རེད། དཔེར་ན། ད་འདི་འགྱུར་ལྡོག་འཚོལ་བའི་སྐབས་ལ་ཡ་ཨ་ལས་གོ་དོན་འདི་འགྱུར་ལྡོག་འཚོལ་གྱི་འཚོལ་གྱི་གོ་དོན་འདི་མཉམ་དུ་ཤེས་དགོས་རེད་ཡ། དེ་ལ་ཡ་2323 བྱས་པ་དེ་འདྲ་གསུམ་ཟེར་གྱི་རེད་བ། བྱས་དུས། 2323། སྒོར་མོ་གཅིག་ གཅིག་གཅིག་བྱས་པ་གསུམ་འདུག་བ། ཉི་མ་གསུམ་བྱས། 10་བྱས་པ་གཉིས་འདུག་བ། 10་བྱས་པ་གཉིས། 20་བྱས། ད་100་བྱས་པ་དེ་འདྲས། གཅིག་གཉིས་གསུམ། 1000་བྱས་པ་དེ་འདྲས་གཉིས། བྱེད་དུས། 2323་བྱས་པ་དེ་འདྲས། བྱས་པ་དེ་འདྲས་གསུམ། 2323། དེ་ནང་བཞིན། 2323། ད་ལྷན་རྒྱས་ཚོ་གཟིགས་ན་ད། ད་ལྟ་གང་ཡོད་པ་འདི་གའི་ཆ་ཚང་ལོ་བསྡོམས་ཡོང་ན་ནི་ག་ཚོད་ཡོད་མེད་འགྱུར་ལྡོག་ག་ཚོད་སླེབས་ཡོད་མེད་ཅིག་ལྟ་དགོས་རེད་བ། བྱས་ཙང་དེ་ལ་ཡང་2323་བྱས་པ་དེ་འདྲས་གསུམ་དེ་ཡོད་པ་འདི་གའི་ཆ་ཚང་ལོ་ད་བསྡོམས་ཀྱི་ཡིན་ད། 2000། 2000་ཁ་ལ་ཡ་2000་བསྡོམས། 4000་བྱས། 4000་ཁ་ལ་ཡ་2000་བསྡོམས། ད་6000་བྱུང་སོང་ཨ། 6000་བྱས། དེ་ནས་300། 300་འི་ཁ་ལ་ཡ་300་བསྡོམས། 600། 600་འི་ཁ་ལ་ཡ་300་བསྡོམས། 900། 6900། ད་དེ་ནས། 20། 20འི་ཁ་ལ་20། 20འི་ཁ་ལ་20། 60་ཐམ་པ། 6960་ཐམ་པ། ད་དེ་ནས་གསུམ། དེ་གསུམ་དྲུག་ད་དུང་འདི་སྒང་ལ་ཡ་གསུམ་བསྡོམས་ན་དགུ་ཆགས་སོང་ཨ། ད་ཁྱོན་བསྡོམས། ང་ཚོ་ལ་ཡ་6969། འདི་ང་ཚོའི་གི་འགྱུར་ལྡོག་ཆགས་པ་རེད། བྱས་ཙང་། དེ་རྗེས་གྲངས་ལ་ཡ་གཟིགས་པ་ཡིན་ན། དེ་གཟིགས་དང་། 2323། 2323་བསྒྱུར་གསུམ། བསྒྱུར་གསུམ་ཟེར་དུས་ག་ནས་དེ་འདྲས་བྱས་པ་དེ་འདྲས་གསུམ་ལ་ཡ། མཐའ་མ་དེ་ག་ཚོད་རག་གི་འདུག 6969། འདི་ང་ཚོའི་འགྱུར་ཐོབ་རེད། འདི་ལ་ཡ་འགྱུར་ཐོབ་ཟེར། བྱས་ཙང་སྒྱུར་རྩིས་སྐབས་ལ་ཡ་སྒྱུར་རྩིས་ཀྱི་དོན་དག་འདི་བསྡོམས་རྩིས་བསྟུད་མར་བརྒྱབ་པ་དང་གཅིག་པ་ཡིན་ཟེར་དུས་ག་ནས་ང་ཚོས་ད་ལྟ་2323་འདི་ཐེངས་གསུམ་བསྡོམས་སོང་ཨ། བསྡོམས་པའི་རྗེས་ལ་ཡ་ང་ཚོ་འགྱུར་ཐོབ་འདི་རག་པ་དེ་ང་ཚོས་སྒྱུར་རྩིས་ཀྱི་དོན་དག་སྟོན་གྱི་ཡོད་རེད། ལགས་སེ། ཨ་ནི་ད་ལྟ་འདི་སྔོན་ལ་ཡ་སྒྱུར་རྩིས་འདི་དངུལ་བེད་སྤྱོད་བྱས་ནས་བྱས་པ་རེད་བ། ད་ལྷན་རྒྱས་ཚོ་ལ་ཡ་གལ་སྲིད་དངུལ་མེད་པ་ཡིན་ན་ཐབས་ལམ་གཅིག་འདུག་སེ་གནང་ནས་འགྲིག་གི་རེད། དེ་ལ་ཡ་2000། ཨ་ནི་དེ་100་བྱས་པ་གསུམ། 10་བྱས་པ་གཉིས། ད་དེ་ལ་གཟིགས་ན་ད། 2323། དེ་འདྲས་བྱས་པ་དེ་འདྲས། 2323། དེ་ནང་བཞིན། 2323། ད་གལ་སྲིད་ལྷན་རྒྱས་ཚོས་ཀྱི་ཁྲིད་ཆས་འདི་འདྲས་བཟོས་པ་ཡིན་ན། ཕྲུ་གུ་ཚོ་ལ་ཡ། དངུལ་འདིའི་ཚབ་ལ། དངུལ་འདི་འདྲས་རང་གནང་གི་མེད་ན། འདིའི་ཚབ་ལ་ཡ་ཤོག་གུ་སྒང་ལ་འདི་འདྲས་བཟོས་གནང་ན། ཨ་ནི་ཅིག་ཡང་སློབ་ཚན་གྱི་ཁྲིད་ཆས་ལ་བེད་སྤྱོད་སྤུ་གུས་གོ་ཡག་པོ་ཚོད་ཡ། ད་ད་ལྟ་དེ་ལ་ཡ་སྒྱུར་རྩིས་སྐབས་ལ་ཡ། 2323་བྱས་པ་དེ་འདྲས་གསུམ་ལ་ག་ཚོད་རེད་ཟེར་ན། འདུག་སེ་བཀྲམ་ན་ཨ་ནི་ཁོང་ཚོ་རེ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 ་བྱས་ནས་ཨ་ནི་ཁོང་ཚོ་བགོ་བཤའ་རྒྱག་ཡ་རེད། ག་ས། བསྡོམས་ཐོབ་འཚོལ་ཡ་རེད། བྱེད་དུས་སྒྱུར་རྩིས་ཀྱི་གོ་དོན་དེ་འདི་ན་གསལ་པོ་འདུག 2323་བྱས་པ་དེ་འདྲས་གསུམ། བྱེད་དུས་ཀ་ནས་བྱས་པ་དེ་འདྲས་གསུམ་མར་བཏོན་ཚར་ཡོད། ཨ་ནི་དེ་ཚུར་ཡ་རུག་རུག་ཟེར་ནས་བསྡོམས་དུས་ཀ་ནས་ཨ་ནི་དེའི་བསྡོམས་ཐོབ་དེ་ལ་ཡ་འགྱུར་ཐོབ་ཟེར་གྱི་རེད་བ། བྱས་ཙང་སྒྱུར་རྩིས་ཀྱི་གོ་དོན་སྒྱུར་རྩིས་ཀྱི་ཁྲིད་ཆས་བེད་སྤྱོད་འདུག་སེ་གནང་རོགས་གནང་ཞུ་ཡ་ཡིན། ད་ད་ལྟ་འགྱུར་ཐོབ་འཚོལ་མ་དགོས་བྱས། དེ་ནས་ཨ་ནི་སྒྱུར་རྒྱག་སྟངས་ཞུ་བ་ལ་ནམ་རྒྱུན་ང་ཚོ་སློབ་ཕྲུག་ཚོ་ལ་སྒྱུར་རྩིས་རྒྱབ་སྟངས་འདི་དཔེ་མཚོན་ཆུང་ཆུང་ཞིག་སྟོན་གྱི་ཡིན། གྲངས་ཆེན་པོ་ཅིག་གི་སྒྱུར་རྩིས་ཡིན་པའི་སྐབས་བསྒྱུར་བའི་སྐབས་ལ་དཔེར་ན་ང་ཚོས་ཕྲུ་གུ་ཆུང་ཆུང་དེ་ཚོ་དཔེར་ན་ལོ་8་ཕྲུ་གུ་ལོ་8་དེ་ལ་ཡ་གྲངས་གནས་གསུམ་ཅན་ལ་གྲངས་གནས་གཉིས་ཅན་གྱི་བསྒྱུར་ཨ། འདི་གསུང་གི་རེད་བ། བྱེད་དུས་གྲངས་གནས་གསུམ་ཅན་ལ་ཡ་གྲངས་གནས་གཉིས་ཅན་བསྒྱུར་བའི་སྐབས་ལ་དང་པོ་ང་ཚོས་ག་རེ་གནང་གི་རེད། དང་པོ་ང་ཚོས་གྲངས་གནས། དེ་ལ་ཡ་གྲངས་15་སྤྲད་འདུག་བ། 15་སྤྲད་དུས་ལྔ་འདི་ཡི་གནས་ཐོབ་ག་རེ་རེད། གཅིག་འདི་ཡི་གནས་ཐོབ་ག་རེ་རེད། འདི་ཁོང་ཚོ་ལ་ངོ་སྤྲོད་གནང་། ལྔ་འདི་གྲངས་གནས་གཅིག་གནས་ལ་ཡོད་ཙང་ལྔ་འདི་ལྔ་རྐྱང་རེད་བ། གཅིག་འདི་10་གནས་ལ་ཡོད་ཙང་གཅིག་འདི་གི་ཨ་ནི་གནས་ཐོབ་འདི་10་རེད་བ། དེ་འདྲས་ངོ་སྤྲོད་ཞིག་གནང་། དེ་རྗེས་ལ་ཨ་ནི་གཞི་ནས་ཨ་ལས་དང་པོ་ང་ཚོས་བསྒྱུར་བའི་སྐབས་ལ་ཡ་གཅིག་གནས་ལ་ཡོད་པའི་ཨང་ཀི་འདི་གི་བསྒྱུར་གྱི་ཡིན་ད། ལྔ་འདི་གི་329་ལ་བསྒྱུར་དགོས་རེད་བ། བསྒྱུར་དུས་ཨ་ནི་བང་རིམ་བྱས་ནས་བསྒྱུར་གྱི་ཡིན་ད། དེ་ལ་ཡ་དང་པོ་ལྔ་འདི་གི་གཅིག་གནས་ཀྱི་དགུ་དེ་ལ་བསྒྱུར། ར། དགུ་ལྔ་ཡི་45། ད་དགུ་ལྔ་གི་45་ཟེར་དུས་ག་ནས་45་འདུག་ཟེར་བ། དགུ་ལྔ་45། དགུ་ལྔ་45་ཡིན་དུས་ག་ནས་འདི་ལ་ཡ་གྲངས་གནས་གཉིས་སླེབས་སོང་ང་། ད་ལྟ་ང་ཚོ་གཅིག་གནས་ལ་ཡོད་པའི་གྲངས་འདི་བསྒྱུར་གྱི་ཡོད་ཙང་བསྒྱུར་སྟོབས་འདི་གཅིག་གནས་ལ་ཡ་བསྡད་དགོས་ཀྱི་རེད་བ། བྱས་ཙང་གཅིག་གནས་ལ་ག་རེ་འདུག་འདི་གཅིག་གནས་རེད། འདི་བཅུ་གནས་རེད། གཅིག་གནས་ལ་ལྔ་འདི་གཅིག་གནས་བསྡད་ཤག་ད་བཅུ་གནས་ལ་ཡོད་པའི་གི་བཞི་འདི་ཡ་གནས་སྒྲིལ་ཡོད་བ། བཅུ་གནས་འདི། བཅུ་གནས་ལ་ཡོད་པའི་གྲངས་བཞི་འདི་བཅུ་གནས་རང་ལ་ཡ་ཕར་སྒྲིལ། སྒྲིལ་བྱས་ཨ་ནི་ད་ལྔ་གསུམ་གྱི། ལྔ་དགུ་ཡི་45་འདི་འདུག་སེ་བྱ། ད་དེའི་རྗེས་ལ་ཡ་ལྔ་འདི་ཡིན་རུ་གཉིས་ལ་བསྒྱུར། ལྔ་གཉིས་ཀྱི་10། ལྔ་གཉིས་ཀྱི་10་རེད་བ། ལྔ་གཉིས་ཀྱི་10་རེད་བ། ལྔ་གཉིས་ཀྱི་10་ཟེར་དུས་ག་ནས་ཡང་དེ་ལ་གྲངས་གནས་གཉིས་འདུག་བ། གྲངས་གནས་གཉིས་ནས་ཀླད་ཀོར་འདི་དེ་སྐྱེལ་རེད་བ། དེ་ནས་འདི་གཅིག་འདི་ཡར་སྐྱེལ་དགོས་ཀྱི་ཡོད་རེད། ཨ་ནི་ཀླད་ཀོར་འདི་གྲངས་གནས་དེ་སླེབས་དུས་དེ་སྔོན་ལ་ཡ་བཞི་འདི་འདི་སྔོན་ལ་ཡ་སྒྲིལ་ཡིན་པ། སྒྲིལ་བ་འདི་དེ་ག་དེ་བསྡོམས། ད་བྱེད་དུས་ཁྱེད་རང་ལ་ག་ཚོད་རག་སོང་། 45་སླེབས་སོང་ཨ། 45། 45། ད་བཞི་དེ་གཅིག་འདི་ད་བཞི་གཅིག་འདི་ག་ལ་ཡ། 10་འདི་ག་ལ་ཡ་བཞི་བསྡོམས་པ་རེད་བ། ཨ་ནི་40་ཆགས་སོང་ཨ། 45། ད་ཁྱེད་རང་གིས་ག་རེ་གནང་པ་རེད། ལྔ་འདི་ཡིས་དགུ་ལ་བསྒྱུར་ཚར་རེད། ལྔ་འདི་ཡིས་གཉིས་ལ་བསྒྱུར་ཚར་རེད། ད་ལྔ་འདི་ཡིས་གསུམ་ལ་བསྒྱུར་དགོས་རེད། ལྔ་འདི་ཡིས་གསུམ་ལ་བསྒྱུར་ཟེར་དུས་ལྔ་འདི་ཡིས་300་ལ་བསྒྱུར་གྱི་ཡོད་པ་དང་གཅིག་པ་གཅིག་རྐྱང་རེད། ད་ལྔ་གསུམ་གྱི་ག་ཚོད་རེད། 15་རེད་བ། ལྔ་གསུམ་གྱི་15། ད་གལ་སྲིད་གནས་དེ་ལ་བཞག་པ་བྱུང་ན་འདུག་སེ་བཞག་དགོས་རེད། རེད་བ། ལྔ་གསུམ་གྱི་15་རེད། 15་ཡིན་པའི་སྐབས་ལ་ཡ། 15་ལམ་སང་དེ་འགྲིག་མ་རེད་བ། གང་ཡིན་ཟེར་ན་དེ་ལ་ཡ་དེ་གཅིག་གཅིག་སྒྲིལ་ཡོད་བ། 15་ཁ་ལ་ཡ་གཅིག་བསྡོམས་ན་ག་ཚོད་ཆགས་ཀྱི་རེད། 15འི་ཁ་ལ་ཡ་གཅིག་བསྡོམས་པ་ཡིན་ན་16་ཆགས་ཀྱི་རེད་བ། ད་ཁྱེད་རང་གི་གནས་དེ་ལ་ཡ་16་ཆགས་པ་རེད། རེད་བ། ལྔ་དང་ལྔའི་སྒང་ལ་གཅིག་བསྡོམས་ནས་16་ཆགས་པ་རེད། དེ་དེ་བཞག་ཁྱེད་རང་གི་གྲངས་གཅིག་དེ་ད་དེ་ལ་ཡ་གནས་སྒྲིལ་ས་ཡོད་ན་སྒྲིལ་དགོས་རེད། དེ་ཡིན་ནའི་དེ་ད་སྒྲིལ་ས་མེད་ཙང་ཁྱེད་རང་ག་རེ་ཆགས་པ་རེད། གཅིག་དེ་དེ་ཆ་ཚང་ཆགས་རེད། ད་ལྔ་ཡིས་329་ལ་བསྒྱུར་བའི་སྐབས་ལ་བསྒྱུར་སྟོབས་དེ་1645་རག་པ་རེད། ད་འདིའི་རྗེས་ལ་ཁྱེད་རང་གིས་གྲངས་གནས་གཉིས་པ་དེ། བཅུ་གནས་ལ་ཡོད་པའི་གྲངས་དེ་ཨ་ནི་གྲངས་རེ་རེ་བཞིན་བསྒྱུར་དགོས་རེད། ད་བཅུ་གནས་ཡོད་པའི་གྲངས་དེ་བསྒྱུར་དུས་བསྒྱུར་བའི་སྐབས་ལ། 10་མཉམ་དུ་ལ་ཡ་གྲངས་ག་རེ་བསྒྱུར་བ་ཡིན་ནའི་ཀླད་ཀོར་ཅིག་སླེབས་ཡ་ཡིན་པ་རེད་བ། དཔེར་ན་ལྔ་དང་10་བསྒྱུར་བ་ཡིན་ན་50་ཆགས་ཀྱི་རེད། ལྔ་དང་གཉིས་བསྒྱུར་བ་ཡིན་ན་20་ཆགས་ཀྱི་རེད། བྱས་ཙང་ད་ལྟ་དེ་ལ་ལྔ་དང་། དགོངས་དག་གཅིག་དང་10་དང་དགུ་བསྒྱུར་བ་ཡིན་ན་90་ཆགས་ཀྱི་རེད་བ། གཅིག་དང་10་དང་གཉིས་བསྒྱུར་བ་ཡིན་ན་20་ཆགས་ཀྱི་རེད་བ། 10་དང་ལྔ་བསྒྱུར་བ་ཡིན་ན་ཨ་ནི་50་ཆགས་ཀྱི་རེད་བ། ད་ད་ལྟ་དེ་ལ་ཡ་90་ཐམ་པ་སླེབས་ཀྱི་འདུག་བ། འདི་གཅིག་དེ་གཅིག་མ་རེད་ད། འདི་གཅིག་དེ་10་རེད། ཨ་ནི་10་དེ་འདྲའི་དགུ་ཡིས་90་ཐམ་པ་རེད་བ། 10་དེ་འདྲའི་དགུ་ཡིས་90་ཐམ་པ་ཡིན་དུས། དེ་90་ཐམ་པ་འདུག་བ་ལ། 90་ཐམ་པ་འདུག་སེ་སླེབས་ཀྱི་རེད། 10་ཡིས་90་ཐམ་པ་བྱས། ད་དེ་ནས་གཅིག་དེ་གིས་དགུ་ལ་བསྒྱུར་ཚར་བ་རེད་བ། མཚམས་རེ་ང་ཚོས་མཚམས་མཚམས་ལ་ཡང་ང་ཚོ་དང་པོ་ནས་མ་བསྒྱུར་བ་བྱས། དང་པོ་ནས་ཀླད་ཀོར་བྲིས་བཞག་གི་རེད། ག་ཚོད་10་ཡིས་བསྒྱུར་གྱི་ཡོད་ཙང་གནས་དེ་སྟོན་ཡ་ཆེད་དུ་ཀླད་ཀོར་བྲིས་བཞག་གི་རེད། ཀླད་ཀོར་བྲིས་ཚར་བའི་རྗེས་ལ་གཅིག་དང་དགུ་གཉིས་བསྒྱུར་བའི་སྐབས་ལ་ཨ་ནི་གཅིག་དགུ་གཅིག་གིས་དགུ་ཟེར་ནས་འདི་བྲིས་ཀྱི་རེད། དོན་དག་གཅིག་པ་གཅིག་རྐྱང་དེ་ཡི་གོ་རེད། ད་འདིའི་རྗེས་ལ་གཅིག་གིས་དགུ་ལ་བསྒྱུར་ཚར་ན་གཅིག་གིས་གཉིས་ལ་བསྒྱུར་དགོས་རེད་བ། གཅིག་གིས་གཉིས་ལ་བསྒྱུར་ན་གཅིག་གཉིས་ཀྱིས་གཉིས་རང་རེད་བ། དེ་ནས་གཅིག་གིས་གསུམ་ལ་བསྒྱུར། གཅིག་གསུམ་གྱིས་གསུམ་རང་རེད་བ། ད་ངས་དེ་རྗེས་ལྔ་ཡིས་བསྒྱུར་བའི་བསྒྱུར་སྟོབས་འདི་ང་ཚོ་འདི་རག་སོང་ང་། ད་གྲངས་གཅིག་གིས་བསྒྱུར་བའི་བསྒྱུར་སྟོབས་འདི་ང་ཚོར་འདི་རག་སོང་། 3290་ཐམ་པ་རག་སོང་། ད་ང་ཚོ་ལ་ཡ་བསྒྱུར་སྟོབས་གཉིས་རག་སོང་། བསྒྱུར་སྟོབས་གཉིས་དེ་བསྡོམས་པ་ཡིན་ན་ཨ་ནི་ང་ཚོ་ག་རེ་བྱ་དགོས་རེད། གྲངས་འདི་ཆ་ཚང་གི་བསྒྱུར་སྟོབས་འདི་རག་ཡོད་རེད། ད་འདི་གིས་བསྡོམས་དགོས་རེད་བ་དེ། གྲངས་འདི་གཉིས་གཉིས་འདི་གཉིས་གཉིས་བསྡོམས། འདི་གཉིས་བསྡོམས་པའི་བསྡོམས་ཐོབ་ལ་ཡ་ལྔ་སྒང་ཀླད་ཀོར་བརྒྱབ་ན་ལྔ་རེད་བ། བཞི་སྒང་ལ་ཡ་དགུ་བསྡོམས་པ་ཡིན་ན། ཡང་མ་དགུ་སྒང་ལ་བཞི་བསྡོམས་པ་ཡིན་ན་13་ཆགས་ཀྱི་རེད་བ། 13། 13་ཟེར་དུས་ག་ནས་གཅིག་དེ་དེར་འགྲིག་གི་ཡོད། ང་ཚོ་བསྡོམས་རྩིས་དེ་ཤེས་དགོས་རེད་ཕྲུ་གུས། ད་13་ནས་གཅིག་དེར་འགྲིག་ཡོད། 10་དེ་དེར་འགྲིག་ཡོད་རེད་བ། འགྲིག་དུས་དྲུག་སྒང་ལ་ཡ་གཅིག་བསྡོམས་པ་ཡིན་ན་དེ་དེ་གཅིག་འགྲིག་བཞག་པ་དེ། 13་ནས་10་དེ་དེར་འགྲིག་པ་རེད་བ། ཨ་ནི་དྲུག་བདུན་བརྒྱད་དགུ། ད་དེ་ལ་ཡ་དགུ་སླེབས་སོང་། ད་དེ་ནས་དེ་ལ་ཡ་གསུམ་བྱས། གསུམ་སྒང་ལ་ཡ་བཞི། གསུམ་སྒང་ལ་བཞི་བསྡོམས་ན། གསུམ་སྒང་ལ་གཅིག་བསྡོམས་ན་ཨ་ནི་བཞི་རེད་བ། བྱས་ཙང་ང་ཚོ་དེ་ལ་ཡ་ག་རེ་ཆགས་ཀྱི་རེད། དེ་ལ་ཡ་བསྡོམས་ཐོབ་བཞི་ཆགས་ཀྱི་རེད་བ། ད་མཐའ་མའི་བསྒྱུར་སྟོབས་ག་རེ་ཆགས་སོང་། 329་ལ་ཡ་15་བསྒྱུར་བའི་གི་བསྒྱུར་ཐོབ་དེ་4935། ད་བསྒྱུར་ཐོབ་འདུག་སེ་སྟོན་གྱི་ཡོད་པ་ནམ་རྒྱུན། ད་འདི་རིམ་པས་ག་ལེ་ཅིག་བསྒྱུར་རྩིས་བརྒྱབ་པའི་སྐབས་ལ་ཡ་གནས་ཐོབ་འདི་སྐད་ཆ་བཤད་ཀྱིན་བཤད་ཀྱིན་ཨ་ནི་ཅིག་རིམ་པས་འགྲེལ་བཤད་རྒྱག་གིན་རྒྱག་གིན་ཨ་ནི་བསྒྱུར་ཐོབ་སྟོན་པ་ཡིན་ན་ཁ་གསལ་པོ་ཆགས། ད་འདིའི་རྗེས་ལ་ངས་ཁྱེད་རང་ཚོ་ལ་ཡ་བགོད་རྩིས་འདི་སྟོན་ན་བསམས། བགོད་རྩིས་བརྒྱབ་པའི་སྐབས་ལ། ང་ཚོས་ཡང་དགུན་ཟླ་ཕྱིན་པ་འདི་གའི་ཚང་མ་ལོ་ཁོ་རང་ཚོ་ཕྲུ་གུ་ཚོ་ལ་ཡ་ཡང་བགོད་རྩིས་བརྒྱབ་པའི་སྐབས་ལ་ཡ་བེད་སྤྱོད་བྱེད་ཆོག་གི་རེད། ཨ་ནི་དེ་ནས་ཕྲུ་གུ་ཚོས་ཀྱིས་བགོད་རྩིས་བརྒྱབ་དུས་ག་ནས་སྔོན་ལ་ཡ་ཁོང་ཚོ་ཅིག་སྡོམ་རྩིས། འཐེན་རྩིས། བསྒྱུར་རྩིས་དེའི་སློབ་ཚན་དེ་གའི་ཡག་པོ་ཤེས་སོང་ན་ཨ་ནི་གཞི་ནས་ཕྲུ་གུ་ཚོས་ཀྱི་བགོད་རྩིས་སྒང་ལ་ཡ་ཅིག་བསླབ་པ་ཡིན་ན་ཡག་ག་མགོ་ཚོས་ཀྱི་རེད། གཞན་སྡོམ་རྩིས་ཡག་པོ་མ་ཤེས་པ་བྱས། འཐེན་རྩིས་ཡག་པོ་མ་ཤེས། བསྒྱུར་རྩིས་ཡག་པོ་མ་ཤེས་སྒོ་ནས་བགོད་རྩིས་བསླབ་པ་ཡིན་ན་ཨ་ནི་ཕྲུ་གུ་ཆུང་ཆུང་དེ་ལ་ཡ་དཀའ་ངལ་འཕྲད་ཀྱི་རེད། སྤྱིར་བཏང་ནི་ང་ཚོ་གཞི་རིམ་འོག་མའི་ནང་ལ་ཡ་བགོད་རྩིས་བསླབ་པའི་སྐབས་ལ་ཡ་ཕྲུ་གུ་མང་པོ་ཅིག་ལ་ཡ་ཅིག་ནོར་འཁྲུལ་བཟོ་ཡ་དང་དེའི་དཀའ་ངལ་ཅིག་ཡོང་གི་འདུག་བྱས་ཙང་ལྷན་རྒྱས་ཚོས་ཕ་མ་ལྷན་རྒྱས་ཚོས་ཡིན་གཅིག་མིན་གཅིག་ང་ཚོ་སོ་སོའི་ཕྲུ་གུ་ཚོ་ཨ་ལས་བགོད་རྩིས་མ་བསླབ་གོང་ནས་ཁོ་སྡོམ་རྩིས་ཡག་པོ་ཤེས་ཀྱི་འདུག་པས། འཐེན་རྩིས་ཡག་པོ་ཤེས་ཀྱི་འདུག་པས། བསྒྱུར་རྩིས་ཡག་པོ་ཤེས་ཀྱི་འདུག་པས། དེ་གས་ཨ་ནི་ལྷན་རྒྱས་ཚོས་འགན་ཅིག་བཞེས་ནས་ཡག་པོ་ཅིག་ཤེས་ཀྱི་འདུག་མི་འདུག་ཅིག་གཟིགས་རོགས་གནང་། གཞི་ནས་བགོད་རྩིས་ཅིག་བསླབ་རོགས་གནང་ཞུ་ཡ་ཡིན། ད་བགོད་རྩིས་བསླབ་པའི་སྐབས་ལ་ཡ། བགོད་རྩིས་ཀྱི་དོན་དག་འདྲ་བོ་དེ་སྤྱིར་བཏང་ནས་ང་ཚོ་ནམ་རྒྱུན་ནས་སོ་སོའི་རྒྱུན་དུ་མི་ཚེ་ནང་ལ་ཡ་ཨ་ནི་ཁྱེད་རང་ལ་ཡ་ཨ་ནི་ཅ་ལག་དེ་འདྲས་ཅིག་ཡོད་པ་ཡིན་ན་ཨ་ནི་ཁྱེད་རང་གྲོགས་པོ་གཉིས་ལ་སྤྲད་པ་ཡིན་ན་ཟེར་ཏེ་རང་བཞིན་གྱིས་བགོད་རྩིས་ཀྱི་འགྲེལ་བཤད་ཅིག་རྒྱག་གི་ཡོད་དེ་ལ། དེ་ལ་ཡ་བགོད་རྩིས་རྒྱབ་པའི་སྐབས་ལ་ཡ་ཆ་སྙོམས་བགོ་བཤའ་རྒྱབ་པ་དོན་དག་འགྲེལ་བཤད་རྒྱག་ཡ་ཡོད་རེད། ཡང་གང་ཅ་ལག་ག་རེ་ཡོད་ནའི་རེད། ག་རེ་ཡོད་ད་ག་བགོ་བཤའ་རྒྱག་ཡ་གང་ཡོད་པ་དེ་གས་ཡང་ཅིག་ཚན་པ་ཚན་པ་ཚན་པ་ནང་སྡེ་ཚན་སྡེ་ཚན་སྡེ་ཚན་ནང་བཟོ་ཡ་དེ་འདྲས་དུམ་བུ་དུམ་བུ་བཟོ་ཡ། དེའི་གི་གོ་དོན་ཅིག་གསུང་རོགས་གནང་། ཡང་བགོད་རྩིས་དེ་ཅིག་གོ་དོན་ཅིག་འཐེན་རྩིས་དང་འབྲེལ་བ་བཟོས་ནས། བགོད་རྩིས་དེ་འཐེན་རྩིས་བསྟུད་མར་འཐེན་པ་དང་ཨ་ནི་ཅིག་གོ་དོན་གཅིག་པ་འདྲ་བོ་ཅིག་ད་ལྟ་ལྷན་རྒྱས་ཚོ་ལ་ཡ་དཔེ་མཚོན་ཞུ་གི་ཡིན། དེ་ནང་བཞིན་ང་ཚོའི་ཕྲུ་གུ་ཚོ་ལ་ཡ་བགོད་རྩིས་དེ་འཐེན་རྩིས་བསྟུད་མར་བརྒྱབ་པ་དང་གཅིག་པ་རེད། ཅིག་འཐེན་པའི་སྐབས་ལ་ཡ་གཅིག་པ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 ་དེ་འདྲས་འཐེན་ག་ཚོད་འཐེན་དགོས་འདུག་འདུག་ཅེས་ནས་ཨ་ནི་ཕྲུ་གུ་ཚོ་ལ་ཡ་སྤྱན་འབུལ་གསུང་རོགས་གནང་། འགྲེལ་བཤད་སྐྱོན་རོགས་གནང་། ཅི་སྟེ་ཨ་ནི་བགོད་རྩིས་བརྒྱབ་པའི་སྐབས་ལ། ད་ཡང་ད་ཅི་སྔོན་ལ་ཞུས་པ་ནང་བཞིན་རེད། ང་ཚོའི་ཕྲུ་གུ་ཆུང་ཆུང་ཚོ་ལ་ཡ་བགོད་རྩིས་འདི་ཨང་ཀི་རྐྱང་རྐྱང་སྒང་ནས་ཅིག་སློབ་ཁྲིད་མ་གནང་རོགས་གནང་ཞུ་ཡ་ཡིན། བགོད་རྩིས་འདི་གས་ང་རང་ཚོ་ཁྲིད་ཆས་རང་བེད་སྤྱོད་བྱས་ནས་ད་ཉི་མ་ཉི་མ་སོ་སོའི་རྒྱུན་དུ་ཅིག་བེད་སྤྱོད་ཡོད་པའི་ཨ་ནི་ཅིག་ད་མཁོ་ཆས་མང་པོ་འབྱུང་གི་རེད་བ། དེ་གས་ཨ་ནི་འདི་འདྲ་བགོ་བཤའ་བརྒྱབ་ན། མི་གཉིས་ལ་བགོ་བཤའ་བརྒྱབ་ན། མི་གསུམ་ལ་བགོ་བཤའ་བརྒྱབ་ན། མི་བཞི་ལ་བགོ་བཤའ་བརྒྱབ་ན་བརྒྱབ་ཐུབ་ས་རེད་པས་མ་རེད་པས། ཨ་ནི་ཁྱེད་རང་བགོ་བཤའ་རྒྱག་ཡ་གི་ཅ་ལག་དེ་ག་རེ་རེད་འདུག་བགོ་བཤའ་བརྒྱབ་ས་ག་ཚོད་ག་ཚོད་འདུག་མཐའ་མ་མི་རེ་རེ་ལ་ག་ཚོད་ཐོབ་ཀྱི་འདུག་དེ་འདྲའི་ནམ་རྒྱུན་གྱི་སྐད་ཆ་བཤད་པ་ནང་བཞིན་ཅིག་བཤད་ཀྱི་བཤད་ཀྱི་བཤད་ཀྱི་གནང་པ་ཡིན་ན་ཁོ་ཚོ་དཔེ་མ་སྲིད་མགོ་ཚོས་པོ། འདི་ཨང་རྩིས་སྦྱང་གི་ཡོད་པའི་གི་རྣམ་པ་འདྲ་བོ་བརྗོད་མ་རེད། ནམ་རྒྱུན་ཅིག་སྐད་ཆ་བཤད་ཀྱི་ཡོད་འདྲ་བོ་རྣམ་པའི་ཐོག་ནས་ཨ་ནི་བགོད་རྩིས་ཅིག་བསླབ་གནང་པ་ཡིན་ན་དཔེ་ཟུག་པོ་ཡོང་གི་རེད། དེ་མཉམ་དུ་ལ་ཨོ་ད་ཁྱེད་རང་བགོ་བཤའ་རྒྱག་ཡ་གི་ཅ་ལག་དེ་ག་རེ་རེད། བགོ་བཤའ་རྒྱག་ཡ་ཨང་ཀི་དེ་ག་རེ་རེད། འདི་ག་རེ་འདི་ལ་ཡ་བགོ་བྱ་ཟེར་གི་རེད་ད། རེད་བ། དུམ་བུ་ག་ཚོད་ལ་བགོ་བཤའ་རྒྱག་གི་ཡོད། མི་ག་ཚོད་ལ་བགོ་བཤའ་རྒྱག་གི་ཡོད། འདི་ལ་ཡ་བགོ་བྱ་ཟེར་གི་རེད་ད། ད་མཐའ་མ་དེ་ལ་ཡ་མི་རེ་རེ་ལ་ག་ཚོད་ཐོབ་ཀྱི་འདུག་བགོ་བཤའ་བརྒྱབ་ཚར་བའི་རྗེས་ལ་ཡ་ཐོབ་བྱ་འབྱུང་གི་རེད་བ། ཐོབ་བྱ་དེ་ལ་ང་ཚོ་བགོ་ཐོབ་ཟེར་གི་རེད་ད། ད་འདི་ནང་བཞིན་སྐད་ཆ་བཤད་ཀྱི་བཤད་ཀྱི་བཤད་ཀྱི་ལ་བགོ་བྱ་བགོ་བྱེད་བགོ་ཐོབ་ཟེར་དེ་ཚང་མ་ལོ་ཅིག་རང་བཞིན་གྱི་སེམས་ལ་ཡ་འཇགས་དགོས་ཡ་དེ་འདྲ་བཟོ་རོགས་གནང་ཞུ་ཡ་ཡིན། ད་དཔེར་ན་ད་ལྟ་དེ་ལ་ཡ་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། སྲན་མ་12་ཅིག་འཁྱེར་ཡོང་བྱས་ཨ་ནི་མི་ལ་ཡ་བགོ་བཤའ་བརྒྱབ་པ་ཡིན་ན། ད་ལྟ་དེ་ལ་ཡང་སྲན་མ་12་ཡོད། སྲན་མ་12། སྲན་མ་12་མི་གསུམ་ལ་བགོ་བཤའ་བརྒྱབ་ལབ་པ་ཡིན་ན། སྲན་མ་12་དེ་མི་གསུམ་ལ་བགོ་བཤའ་བརྒྱབ་དུས། མི་རེ་དེ་འདུག་སེ་སྤྲད་དགོས་རེད་འདུག་སེ། སྲན་མ་12་ནས་ངས་གསུམ་འཐེན་སོང་ཨ། ད་བགོད་རྩིས་དེ་འཐེན་རྩིས་བསྟུད་མར་དང་འབྲེལ་བ་བཟོས་པ་ཡིན་ན། 12་ནས། 12་དེ་མི་གསུམ་ལ་བགོ་བཤའ་བརྒྱབ་པའི་སྐབས་ལ་མི་རེ་རེ་ལ་ངས་རེ་རེ་སྤྲད་ཚར་བའི་རྗེས་ལ་12་ནས་གསུམ་འཐེན་ཚར་བ་རེད། བྱས་ཙང་། ཐེངས་གཅིག་འཐེན་སོང་ཨ། དེ་ནས་འཐེན་ཚར་ན་དེ་ནང་ལ་ཡ་ད་དེ་ཡ་སྲན་མ་ག་ཚོད་ལྷག་ཡོད་རེད། དགུ་ལྷག་ཡོད་རེད་བ། 12་ནས་གསུམ་འཐེན་ཚར་རེད་བ། ད་དགུ་ལྷག་ཡོད་རེད། ད་ཡང་བསྐྱར་རེ་རེ་སྤྲད། ཡང་བསྐྱར་རེ་རེ་སྤྲད་དུས་ངས་གསུམ་འཐེན་སོང་ཨ། གསུམ་བྱས་པ་ཐེངས་མ་གཉིས་འཐེན་ཚར་སོང་ཨ། ད་དེ་ག་ཚོད་ལྷག་ཡོད། དེ་དྲུག་ལྷག་ཡོད་རེད་བ། ད་དེ་ནས་ཡང་སྲན་མ་རེ་རེ་སྤྲད་ན་ཡང་བསྐྱར་གསུམ་ཅིག་འཐེན་སོང་ཨ། ད་དེ་ལ་ཡ་ཐེངས་གསུམ་འཐེན་ཚར། ཐེངས་གསུམ་འཐེན་ཚར། ང་ལ་སྲན་མ་ལྷག་མ་དེ་གསུམ་འདུག་ད་གསུམ་དེ་ཡང་མི་གསུམ་ལ་བགོ་བཤའ་བརྒྱབ་པ་ཡིན་ན། འདུག་མཐའ་མ་དེ་ལ་སྲན་མ་གཅིག་ལྷག་མི་འདུག་ངས་གསུམ་བྱས་པ་ཐེངས་མ་ག་ཚོད་འཐེན་སོང་། ཐེངས་མ་གཅིག། གཉིས། གསུམ། བཞི། གསུམ་བྱས་པ་ཐེངས་མ་བཞི་འཐེན་སོང་ང་། ད་བཞི་དེ་ག་རེ་ཆགས་ཀྱི་ཡོད་རེད། མི་རེ་རེ་གི་བགོས་ཐོབ་དེ་ཆགས་ཀྱི་ཡོད་རེད། མི་རེ་རེ་ལ་ཡ་བཞི་བཞི་རག་གི་འདུག་ཨ། མི་རེ་རེ་བཞི་བཞི་རག་གི་འདུག་ཨ། འདི་བགོས་ཐོབ་རེད། ད་ཅི་སྔོན་ལ་ངའི་ལག་པ་ལ་ཡ་དང་པོ་ནས་སྲན་མ་12ཤིག་འདུག་ཨ། སྲན་མ་12དེ་ངའི་བགོ་བྱ་རེད། ཡིན་ནའི་བགོ་བྱ་12། བགོ་བྱ་སྲན་མ་12འདི་མི་ག་ཚོད་ལ་བགོ་བཤའ་བརྒྱབ་སོང་། མི་གཅིག་མི་གཉིས། མི་གསུམ། མི་གསུམ་འདི་བགོ་བྱ་ཆགས་པ་རེད། བྱས་ཙང་བགོ་རྩིས་བརྒྱབ་པའི་སྐབས་ལ་ཡ། འཐེན་རྩིས་བསྟུད་མའི་ལམ་ནས་འཐེན་ཡ་དེ་བྱས། ཨ་ནི། བགོ་བྱ་ག་ཡིན་མིན། བགོ་བྱ་ག་རེ་ཡིན་མིན། བགོ་ཐོབ་ག་ཡིན་མིན། དེ་གས་ཅིག་བྱེད་སྒོའི་ལམ་ནས་ཨ་ནི་ཁྲིད་ཆས་བེད་སྤྱོད་བྱས་ནས་ཅིག་སློབ་ཁྲིད་གནང་པ་ཡིན་ན་ཨ་ནི་ཕྲུ་གུ་ཚོ་དཔེ་མ་སྲིད་མགོ་ཡག་པོ་ཚོས་ཀྱི་རེད། འདུག་ཟེར་ནས་ཨ་ནི་ད་ཁྲིད་ཆས་ད་ག་རེ། སོ་སོའི་ཁྱིམ་ལ་ཡ་ག་རེ་ཡོད་པ་བེད་སྤྱོད་གནང་ནས་འགྲིག་རེད་བ། དེ་འདྲ་འདི་བྱས་ནས་ཨ་ནི་འདི་ནས་ཨང་ཀི་ཏོག་ཙམ་མཐོ་རུ་བཏང་གི་བཏང་གི་ཨང་ཀི་མཐོ་རུ་བཏང་། ཨ་ནི་ཕྲུ་གུའི་ཤེས་ཚད་ལ་གཟིགས་ཀྱི་གཟིགས་ཀྱི་ཨ་ནི་ཨང་ཀི་མཐོ་རུ་བཏང་གི་བཏང་གི་སྲན་མ་ཡིན་ན་སྲན་མ་མང་དུ་བཏང་གི་བཏང་གི་བཏང་གི་ཨ་ནི་ཁྱེད་རང་གིས་སྲན་མ་ད་ལྟ་12ལེན་སོང་། ད་སྲན་མ་18ལེན་དང་མི་གསུམ་ལ་བགོ་བཤའ་རྒྱག་དང་། སྲན་མ་18དེ་མི་དྲུག་ལ་བགོ་བཤའ་རྒྱག་དང་། ཡང་སྲན་མ་24ལེན་དང་། 24དེ་མི་12ལ་བགོ་བཤའ་རྒྱག་དང་། མི་དྲུག་ལ་བགོ་བཤའ་རྒྱབ། ཡང་ག་ལེ་ག་ལེ་ལྷན་རྒྱས་ཚོས་ཀྱི་ག་རེ་གསུང་དགོས་རེད། སྲན་མ་24ལེན་པ་དེ་མི་ལྔ་ལ་བགོ་བཤའ་རྒྱག་དང་། མི་ལྔ་ལ་བགོ་བཤའ་རྒྱག་གི་རེད་བ། མི་ལྔ་ལ་བགོ་བཤའ་རྒྱག་པའི་སྐབས་ལ་ཡ་ཨ་ནི་ཁྱེད་རང་གིས་ཆ་སྙོམས་24དེ་མི་ལྔ་ལ་ཆ་སྙོམས་བགོ་བཤའ་རྒྱག་ཐུབ་ཀྱི་འདུག་པས། རྒྱག་ཐུབ་ཀྱི་མི་འདུག་པས། ཁྱེད་རང་ལ་ཡ་ལྷག་གི་འདུག་པས། དེ་འདྲས་བྱས་ན་ཡང་རང་བཞིན་གྱིས་དེ་ལ་བགོ་ལྷག་ཅིག་སླེབས་ཡོང་གི་རེད། དེ་གའི་བགོ་ལྷག་དེ་གའི་ཨ་ལས་དང་པོ་ཆ་སྙོམས་ཆ་ཚང་བགོ་ལྷག་མེད་པ་བགོ་ཐུབ་ཡ་དེ་སྔོན་ལ་གནང་། དེ་ནས་ཨ་ནི་ཁོང་ཚོས་ཤེས་སོང་ན་ཨ་ནི་བགོ་ལྷག་ཡོད་པ་དེ་འདྲས་ཨ་ནི་ག་ལེ་ག་ལེ་ངོ་སྤྲོད་གནང་པ་ཡིན་ན་ཅིག་གོམ་པ་རིམ་འཛེགས་ཀྱིས་ཁོང་ཚོ་གསལ་པོ་ཆགས་ཀྱི་རེད། དེ་བཞིན་ད་འདི་བགོ་རྩིས་ཀྱི་གོ་དོན་སྤྲད་པའི་སྐབས་ལ་ཡ་འདུག་སེ་གནང་རོགས་གནང་། ད་དེ་ནས་བགོ་རྩིས་ང་ཚོ་ད་ལྟ་ཨང་ཀིའི་ཐོག་ལ་བགོ་རྩིས་བརྒྱབ་པའི་སྐབས་ལ་ང་ཚོས་འདི་འདུག་སེ་བེད་སྤྱོད་གནང་དང་། ད་ཨང་ཀི་སྒང་ལ་འདུག་སེ་བྲིས་རེད་བ། ད་ད་ལྟ་ངས་དེ་ལ་ཡ་སྲན་མ་12འདི་མི་གསུམ་ལ་བགོ་བཤའ་བརྒྱབ་པའི་སྐབས་ལ་ཡ་ད་གལ་སྲིད་ཨང་ཀི་སྒང་ལ་ཡ་བྲིས་དགོས་བྱུང་ན། 12བགོས་གསུམ། འདུག་སེ་བྲིས་རེད་བ། ཡང་བྲིས་སྟངས་གཞན་པ་ཅིག་ལ་ཡ། 12དེ་བཞག་ཁང་པ་འདྲ་བོ་ཅིག་ནང་ལ་12དེ་བཞག་གསུམ་དེ་བཞག་ཡང་བགོ་རྩིས་རྒྱག་གི་རེད་བ། ད་དེ་ང་ཚོས་འཛིན་གྲྭའི་ནང་ལ་ཡ་སློབ་ཕྲུག་ཚོ་ལ་འདུག་སེ་བསླབ་དགོས་རེད། ད་དེ་ནས་ཡང་འཛིན་གྲྭ་ཡ་ཕྲུ་གུ་དེ་འཛིན་གྲྭ་ཡ་ད་ཡ་འཛིན་གྲྭ་ཡ་བང་རིམ་གྱི་ཁོང་ཚོ་གྲངས་ཆའི་ངོ་སྤྲོད་དང་གྲངས་ཆའི་སྒང་ལ་ཡ་ཅིག་གོ་དོན་ཡག་པོ་ཤེས། ཨ་ནི་སྦྱོང་བརྡར་ཡག་པོ་བྱུང་ཚར་བའི་རྗེས་ལ་ཡང་བགོ་རྩིས་དེ་གྲངས་ཆའི་ཐོག་ནས་ཡ་འདུག་སེ་ཅིག་སློབ་ཁྲིད་བྱེད་ཀྱི་རེད། བྱས་ཙང་ད་གང་ལྟར་12ལ་བགོས་གསུམ་གྱིས་བགོ་གི་ཡོད་པ་འདི་ཐབས་ལམ་གསུམ་གྱི་ཐོག་ནས་འདུག་སེ་སྟོན་གྱི་ཡོད་རེད། བྱས་ཙང་ག་འདྲས་གནང་པ་ཡིན་ནའི་ཁྱད་པར་ཡོད་མ་རེད་པ། ག་རེ་ཅིག་རེ་རེ་ལ་ཡ་ཁོང་ཚོ་སྦྱོང་བརྡར་ཡག་པོ་ཅིག་གནང་རོགས་གནང་ཞུ་ཡ་བྱས། དེ་ནས་ད་ནམ་རྒྱུན་ང་ཚོས་ཀྱི་བགོ་རྩིས་བརྒྱབ་པའི་སྐབས་ལ། ནམ་རྒྱུན་ང་ཚོ་བགོ་རྩིས་བརྒྱབ་པའི་སྐབས་ལ་ཨ་ནི་ལྷན་རྒྱས་ཚོས་ག་རེ་གནང་གི་ཡོད་རེད། ད་གལ་ཏེ་ཨང་ཀི་ད་འཛིན་གྲྭ་ད་ལྟ་ངའི་ད་ལྟ་ལོ་ཚད་འདི་ལ་ཡ་བརྒྱད་དགུ་བཅུ། འཛིན་གྲྭ་ཆ་བཞག་ན་གསུམ་པ་བཞི་པ་ལྔ་པ་དུ་བ་རེད། ད་ཁོང་ཚོ་འདི་གས་ལ་ཡ་བགོ་རྩིས་བསླབ་པའི་སྐབས་ལ་ང་ཚོས་ཨང་ཀི་ཏོག་ཙམ་ཆེན་པོ་འདྲ་བོ་ཞིག་ལེན་གྱི་ཡོད་རེད། ཆེན་པོ་ལེན་དུས་ག་ནས་ད་ད་ལྟ་དེ་ལ་ཡ་གྲངས་གནས་བཞི་ཅན་ཅིག་ལེན་ཡོད། གྲངས་གནས་བཞི་ཅན་ཅིག 2208། བཅུ་མེད་བརྒྱད་རེད་དོ། གྲངས་གནས་བཞི་ཅན་ལ་གལ་ཏེ་ང་ཚོས་གྲངས་བཞི་ཡི་བགོ་བཤའ་རྒྱག་གི་ཡོད་ན། རེད་བ། ད་2208དེ་ཆ་སྙོམས་དུམ་བུ་བཞི་ལ་བགོ་གི་ཡོད་ན། ཡང་མིན་ན་མི་བཞི་ལ་བགོ་བཤའ་རྒྱག་གི་ཡོད་ན། རེད་བ། ཨ་ནི་ང་ཚོ་ལ་ཡ་བགོ་བཤའ་ག་འདྲས་རྒྱག་དགོས་རེད་པས། ཟེར་དུས་ག་ནས་བགོ་བཤའ་ག་འདྲས་རྒྱག་དགོས་རེད་པས་ཟེར་དུས་ཤ་རྒྱགས་ལམ་སང་ཨ་ནི་འདི་སྒང་ལ་ཡ། ཨང་ཀི་སྒང་ལ་ཡ་ཤ་རྒྱགས་མ་ཕྱིན་པ་བྱས། དང་པོ་ང་ཚོས་ཅིག་ཁྲིད་ཆས་ག་རེ་བེད་སྤྱོད་བྱས་འདུག་དེ་ལས། ད་ཁྲིད་ཆས་དེ་ཡ། ང་ཚོ་སློབ་ཕྲུག་ཚོ་ལ་ཡ་ཁྲིད་ཆས་ཡག་ཤོས་དེ་དངུལ་རེད་ཤག་དངུལ་སྒང་ལ་ཡ་སློབ་ཁྲིད་ག་རེ་བྱས་པ་ཡིན་ནའི་ཁོང་ཚོ་དཔེ་ཅིག་དངུལ་དེ་དུས་རྟག་ཏུ་ཁོང་ཚོ་བེད་སྤྱོད་བྱེད་ཀྱི་ཡོད་ཙང་། ཨ་ནི་དངུལ་སྒང་ལ་ཡ་སློབ་ཚན་དེ་མགྱོགས་པོ་ཞེ་པོ་ཤེས་ཀྱི་འདུག་མགོ་ཚོས་པོ་ཡོང་གི་འདུག་བྱས་ཙང་གནས་སྐབས་དེར་ངས་ཀྱིས་དངུལ་ཅིག་བེད་སྤྱོད་བྱས་ཡོད། ལྷན་རྒྱས་ཚོས་གལ་སྲིད་དེ་འདྲའི་དངུལ་དེ་འདྲ་མེད་པ་ཡིན་ན་ཨ་ནི་ཤོག་གུ་སྒང་ལ་ཡ་1000 1000 1000 1000 100 100 100 ཨ་ནི་10 10 10 1 1 1 ལབ་ནས་དེ་འདྲའི་བཟོས་གནང་པ་ཡིན་ན། འདི་དགེ་མཚན་ཆེན་པོ་ཡོད་རེད་བསམ་གྱི་འདུག་བྱས་ཙང་ད་ད་ལྟ་འདི་ལ་ཡ། སྒོར་མོ་2208། 2200། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། 2208དེ་ཨ་ནི་ང་ཚོ་མི་ཞིག་ལ་ཡ་བགོ་དགོས་ཀྱི་རེད། ད་བགོ་བའི་སྐབས་ལ། 2000འདི་མི་བཞི་ལ་བགོ་བའི་སྐབས་ལ་ཡ་2000འདི་ལམ་སང་མི་བཞི་ལ་ཡ། ཁོ་སྒོར་མོ་2000སོང་ཙང་མི་བཞི་ལ་ཡ་ལམ་སང་འདུག་ཁ་ཐུག་སྤྲད་ཐུབ་ཡ་མི་འདུག་བ། ཨ་ལེ་ཨ་ལེ་ཁ་ཐུག་སྤྲད་ཐུབ་མི་འདུག་ད་ང་ཚོས་ བྲིས་པ་དང་མཉམ་དུ་བྲིས་དུས་ང་ཚོ་ག་རེ་སྤུ་གུ་ག་རེ་བྱེད་ཀྱི་རེད། དེ་ཀླད་ཀོར་བྲིས་ཀྱི་རེད། ཕྲུ་གུ་ཆུང་ཆུང་སོང་ཙང་ང་ཚོས་དེ་ལ་གནས་ཟིན་བཅུག་གི་ཡོད། གནས་ཟིན་ཡ་དེ་གྲངས་ཀ་སོ་སོ་གི་གྲངས་གནས་དེ་ཟིན་ཡ་ལ་ཡ་ཀླད་ཀོར་བྲིས་བཅུག་གི་ཡོད། ད་ལྟ་གནས་སྐབས་ག་རེ་ཚོ་2000་འདི་མི་བཞི་ལ་ཡ་ཤར་རྒྱག་སྤྲད་ཐུབ་མ་སོང་། ད་ང་ཚོ་ཡིན་ནའི་ང་ཚོ་འགོག་པར་བྱེད་པ་ལ་2000་འདི་ང་ཚོ་སིལ་མ་བཟོ་དགོས་རེད་བ། ད་ཕྲུ་གུ་ཁོ་རང་ཚོ་ལ་ཡ་2000་འདི་འགོས་ཐུབ་མ་སོང་ག་རེ་བྱེད་ཀྱི་བཀའ་འདྲི་གནང་པ་ཡིན་ན་ཕྲུ་གུ་རང་བཞིན་གྱིས་འདི་སིལ་མ་བཟོ་དགོས་རེད་བ་འདྲ་གསུང་གི་རེད། བྱས་ཙང་འདི་སིལ་མ་བཟོས་ན་སིལ་མ་འདི་ང་ཚོ་ལ་2000་འདི་ད་སིལ་མ་བཟོས་པ་ཡིན་ན་ཕར་100་ལ་བསྒྱུར། ད་2000་ལ་ཡ་2000་འདི་100་ལ་བསྒྱུར་དུས། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། 1000་བྱས་རོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། བྱེད་དུས། 2000་འདི་ངས་བརྒྱ་ཅན་ལ་ཕར་བསྒྱུར་ཚར་དུས་ང་ལ་ཡ་བརྒྱ་ཅན་20་ཐམ་པ་རག་བརྒྱ་ཅན་20་ཐམ་པ་དང་2000་གཅིག་པ་རེད་བ། བྱས་ཙང་ད་ང་ལ་བརྒྱ་བྱས་པ་20་བྱས། དེའི་ཁ་ལ་དང་པོ་ནས་བརྒྱ་བྱས་པ་གཉིས་འདུག་ད་དེ་ངས་ཕར་སིལ་མ་བཟོས་སོང་ང་། ད་ད་ལྟ་ཨང་ཀི་སྒང་ལ་འགྲོ་དུས་ག་ནས་ག་རེ་བྱེད་ཀྱི་རེད། 2000་དེ་དང་པོ་དགོས་ཡོད་མ་རེད། དགོས་མེད་ཙང་འདི་ང་ཚོས་2000་འདི་ཕར་བསྒྱུར་ཅིང་། 2000་འདི་ག་པར་བསྒྱུར་གྱི་ཡོད་རེད། 2000་འདི་བརྒྱ་ཅན་ལ་བསྒྱུར་གྱི་ཡོད་རེད། བརྒྱ་ཅན་ལ་བསྒྱུར་ན། བརྒྱ་ཅན་ག་ཚོད་ཆགས་ཀྱི་རེད། བརྒྱ་ཅན་20་ཐམ་པ་ཆགས་ཀྱི་རེད་བ། བརྒྱ་ཅན་20་ཐམ་པ། བརྒྱ་ཅན་20་ཐམ་པའི་སྒང་ལ་ཡ་དང་པོ་ནས་བརྒྱ་ཅན་གཉིས་ཡོད་ཙང་ད་ང་ཚོ་ལ་བརྒྱ་ཅན་22་རག་པ་རེད། བརྒྱ་ཅན་22། བརྒྱ་ཅན་10། 10། ཡོན་ཏན་དེ་ལ་ཡ་གཉིས་ཡོད་རེད་བ། བརྒྱ་ཅན་22། ད་བརྒྱ་ཅན་22་དེ་མི་བཞི་ལ་བགོ་བཤའ་རྒྱག་ཐུབ་ཀྱི་རེད་པས། ཨ་ལས་ཕྲུ་གུ་ཚོ་ལ་ཡ་བཀའ་འདྲི་གནང་། ཨ་ནི་ཁོང་ཚོས་ཀྱི་རྒྱག་ཐུབ་ཀྱི་འདུག་མི་འདུག་རྒྱག་ཐུབ་ཀྱི་ཡོད་ན་ཁྱེད་རང་རྒྱོབས་ཟེར། ཨ་ནི་རྒྱག་ཡ་རེད་འདུག་གཅིག་གཉིས་གསུམ་བཞི། གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། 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 ད་ངས་2000། ངའི་ལག་པ་ལ་ཡ་བརྒྱ་ཅན་20་ཐམ་པ་འདི་མི་བཞི་ལ་ཡ་ཆ་སྙོམས་བགོ་ཐུབ་སོང་། ཡིན་ནའི་བརྒྱ་ཅན་གཉིས་འདི་ཆ་སྙོམས་བགོ་ཐུབ་མི་འདུག་ད་བརྒྱ་ཅན་གཉིས་འདི་ཆ་སྙོམས་བགོ་ཐུབ་མེད་ན་བརྒྱ་ཅན་གཉིས་འདི་ག་རེ་བྱེད་དགོས་རེད། ཡང་བསྐྱར་སིལ་མ་བཟོ་དགོས་རེད་བ། ད་ཡིན་ནའི་བརྒྱ་ཅན་ག་ཚོད་རག་འདུག་བརྒྱ་ཅན་གཅིག་གཉིས་གསུམ་བཞི་ལྔ་རག་ཤག་བརྒྱ་ཅན་ལྔ། བརྒྱ་ཅན་ལྔ། 500། བརྒྱ་ཅན་ལྔ། བྱེད་དུས། བརྒྱ་ཅན་ལྔ་ཡིན་རེད་བ། བརྒྱ་ཅན་ལྔ་ཡིས་ཨ་ནི། བརྒྱ་ཅན་ག་ཚོད་རྫོགས་འདུག་ལྔ། 10། 15། 20། བརྒྱ་ཅན་20་ཐམ་པ་རྫོགས་འདུག་བ། བརྒྱ་ཅན་20་ཐམ་པ་ངའི་ལག་པ་ནས་ཕར་རྫོགས། 20་ཐམ་པ་རྫོགས་སྟེ། བརྒྱ་ཅན་20་ཐམ་པ་རྫོགས། ད་བརྒྱ་ཅན་20་ཐམ་པ་རྫོགས་ན་ཨ་ནི་ང་བརྒྱ་ཅན་ག་ཚོད་ལྷག་ཡོད་རེད། བརྒྱ་ཅན་གཉིས་ལྷག་རེད་བ། གཉིས་ལྷག་ད་གཉིས་ལྷག་པ་ག་འདྲས་སྟོན་དགོས་རེད། འཐེན་རྩིས་རྒྱག་དགོས་རེད་བ། འཐེན་རྩིས། ད་འཐེན་རྩིས་བརྒྱབ་ན་ཨ་ནི་གཞི་ནས། 20་ཐམ་པ་ནས། 22་ནས་20་ཐམ་པ་འཐེན་པ་ཡིན་ན། ཨ་ནི་ང་ཚོ་ལ་ཡ་ག་རེ་ལྷག་རེད། 22་ནས་20་ཐམ་པ་འཐེན་པ་ཡིན་ན་ང་ཚོ་ལ་ཡ་བརྒྱ་ཅན་གཉིས་མ་གཏོགས་ལྷག་མ་རེད་བ། བརྒྱ་ཅན་གཉིས་ལྷག་རེད། ད་བརྒྱ་ཅན་གཉིས་ལྷག་ཡོད་ན་གཞི་ནས། དེ་ཅི། བཅུ་གནས་ལ་ཡ་ཀླད་ཀོར་འདུག་བ། སྒོར་མོ་10་ཅན་མེད་པ་དེ་སྒོ་ཆེན་ནང་ལ་སྒོར་མོ་10་ཅན་མེད་ཙང་། ད་ཡིན་འདི་གནས་དེ་ཟིན་ཡོད་ཙང་ང་ཚོས་དེ་ཀླད་ཀོར་དེ་མར་ཕབ་པ་རེད། ང་ཚོའི་ལག་པའི་ནང་ལ་ཡ། བརྒྱ་ཅན་གཉིས་ཡོད་རེད་བ། ད་བརྒྱ་ཅན་གཉིས་དེ་དེ་ལ་20་ཐམ་པ་ག་ཅིག་འགྲིག་གི་ཡོད་རེད། བརྒྱ་ཅན་གཉིས་དེ་སིལ་མ་བཟོ་དགོས་རེད། སིལ་མ་བཟོས་ནས་བརྒྱ་ཅན་གཉིས་ལ་ཡ་སིལ་མ་བཟོས་པ་ཡིན་ན་བཅུ་ཅན་ག་ཚོད་རག་གི་རེད། བཅུ་ཅན་10། 10། བཅུ་ཅན་20། བཅུ་ཅན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། བྱས་ཙང་། བརྒྱ་ཅན་གཉིས་དེ་ཕར་བཞག་རོ། བརྒྱ་ཅན་གཉིས་ཀྱི་ཚབ་ལ་ང་ཚོས་བཅུ་ཅན་དེ་ནས་20་ཐམ་པ་ལེན་ཡིན། ད་བཅུ་ཅན་20་ཐམ་པ་དེ་ཨ་ནི་མི་བཞི་ལ་བགོ་བཤའ་བརྒྱབ། ང་ཚོ་ཕྲུ་གུ་ཆུང་ཆུང་ཅིག་ལ་ཡ་བགོ་བཤའ་བརྒྱབ་པའི་སྐབས་ལ་མངོན་གསལ་དོད་པོ་རེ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 ་བྱས་ནས། འདུག་སེ་བགོ་བཤའ་རྒྱག་ཡ་དཔེ་གལ་ཆེན་པོ་ཡིན། གཅིག་གཉིས་གསུམ་བཞི། མི་བཞི་ལ་སྤྲད་སོང་ང་། གཉིས་གཉིས་གཉིས་གཉིས། གསུམ་གསུམ་གསུམ་གསུམ། བཞི་བཞི་བཞི་བཞི། ལྔ་ལྔ་ལྔ་ལྔ། བཅུ་ཅན་ལྔ། བྱས་ཙང་། ད་ལྟ་དེ་ལ་ཡ། བཅུ་ཅན་20་ཐམ་པ་འདི་མི་བཞི་ལ་བགོ་བཤའ་རྒྱག་དུས། མི་རེ་རེ་ལ་ཡ་བཅུ་ཅན་ལྔ་ལྔ་ཐོབ། བཅུ་ཅན་ལྔ་ལྔ། བཅུ་ཅན་ལྔ་ལྔ་ཐོབ། དེ་ལྔ་བཞི་ཡིས་ལྔ་དང་བཞི་བསྒྱུར་བ་ཡིན་ན་ལྔ་བཞི་ཡིས་20་ཐམ་པ་རེད་བ། ལྔ་བཞི་20་ཐམ་པ། ལྔ་བཞི་20་ཐམ་པ། ད་ངའི་ལག་པ་ལ་ད་ཅི་10་ཅན་20་ཐམ་པ་ཡོད། 10་ཅན་20་ཐམ་པ་འདི་མི་བཞི་ལ་བགོ་བཤའ་བརྒྱབ་ནས་ཨ་ནི་20་ཐམ་པ་གང་ཚང་ཆ་སྙོམས་ལ་བགོས་ཚར་ཡིན། ངའི་ལག་པའི་ནང་གཅིག་ལྷག་མེད། གཅིག་ལྷག་མེད་པའི་རྟགས་འདི་ག་འདྲས་སྟོན་དགོས་རེད། འཐེན་རྩིས་རྒྱག་དགོས་རེད་བ། 20་ཐམ་པ་ཡོད་པ་འདི་ནས་20་ཐམ་པ་བགོ་བཤའ་བརྒྱབ་ཚར་ཡིན། ད་ལྷག་མ་ག་རེ་ལྷག་ཡོད་རེད། ལྷག་མ་ལ་ཡ་ཀླད་ཀོར་རེད་བ། 20་ཐམ་པ་ནས་20་ཐམ་པ་འཐེན་པ་ཡིན་ན། 20་ཐམ་པ་ནས་20་ཐམ་པ་འཐེན་པ་ཡིན་ན་ཨ་ནི་ཀླད་ཀོར་རེད་བ། 20་ཐམ་པ་ནས་20་ཐམ་པ་འཐེན་ན་ཀླད་ཀོར་རེད་བ། ད་ཀླད་ཀོར་བྱས། ད་མཐའ་མ་མཐའ་མ་དེ་ལ་ཡང་ང་ཚོ་ག་རེ་བགོ་བཤའ་རྒྱག་ཡ་ལྷག་ཡོད་རེད། དེ་སྒོར་མོ་བརྒྱད་དེ་བགོ་བཤའ་རྒྱག་ཡ་ལྷག་ཡོད་རེད། དེ་སྒོར་མོ་བརྒྱད་ལྷག་འདུག་ཨ། གཅིག་ཅན་བརྒྱད། གཅིག་ཅན་བརྒྱད་དེ་བགོ་བཤའ་རྒྱག་ཡ་ལྷག་ཡོད་རེད། གཅིག་ཅན་བརྒྱད་དེ་ངས་དེ་ཕབ་ཡོད་ར། གཅིག་ཅན་བརྒྱད། གཅིག་ཅན་བརྒྱད་མི་བཞི་ལ་བགོ་བཤའ་བརྒྱབ་ན། གཅིག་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 ད་དུང་ངའི་ལག་པ་ལ་ཡ་བཞི་འདུག་གཅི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 ག་ད་ངའི་ལག་པ་ལ་ཡོད་པའི་གི་སྒོར་མོ་བརྒྱད་དེ་ཆ་སྙོམས་བགོས་ཚར་ཡིན། ང་ལ་ཡ་བགོས་ལྷག་ཅི་ཡང་མེད་པ། བྱས་ཙང་། བརྒྱད་དེ་མི་བཞི་ལ་ཡ་བགོ་བཤའ་བརྒྱབ་པའི་སྐབས་ལ་མི་རེ་རེ་ལ་ཡ་ག་ཚོད་ཐོབ་ཀྱི་འདུག་མི་རེ་རེ་ལ་ཡ་གཉིས་གཉིས་ཐོབ་ཀྱི་འདུག་གཅིག་ཅན་གཉིས་གཉིས་ཐོབ་ཀྱི་འདུག་གཅིག་ཅན་གཉིས་གཉིས། ད་དེ་ནས་བཞི་གཉིས་ཀྱིས་བརྒྱད་རེད་བ། སྒོར་མོ་གཉིས་གཉིས་གཉིས་དེ་འདྲ་མི་བཞི་ལ་སྤྲད་པ་ཡིན་ན་བརྒྱད་ཆ་རྫོགས་ཀྱི་འདུག་བ། ད་གི་རྫོགས་པའི་གི་ཨ་ནི་རྟགས་དེ་བརྒྱད་ཚང་མ་རྫོགས་ཀྱི་འདུག་ཨ་ནི་བརྒྱད་ནས་བརྒྱད་འཐེན་པ་ཡིན་ན། བརྒྱད་ནས་བརྒྱད་འཐེན་པ་ཡིན་ན་མཐའ་མ་དེ་ལ་ཡ་ང་ཚོའི་ལག་པ་ལ་ག་རེ་ལྷག་གི་རེད། ད་ཀླད་ཀོར་རེད། ངའི་ལག་པ་ལ་ཡ་དངུལ་གཅིག་ལྷག་མ་སོང་ང་། ངས་ཆ་ཚང་བགོས་ཡིན། མི་བཞི་ལ་ཡ་ཆ་སྙོམས་བགོས་ཐུབ་སོང་། ད་གང་དེ་གཟིགས་དང་། དེ་ལ་ཡ་552། 552་འདི་བགོས་ཐོབ་རེད། གལ་ཏེ་སྒོར་མོ་2200་བཅུ་མེད་བརྒྱད་མི་བཞི་ལ་བགོ་བཤའ་བརྒྱབ་པ་ཡིན་ན་མི་རེ་རེ་ལ་ག་ཚོད་ཐོབ་ཀྱི་རེད། དྲི་བ་གནང་པའི་སྐབས་ལ་ཨ་ནི། དྲི་བ་འདི་གི་ལན་ལ་ཡ་མི་རེ་རེ་ལ་552་ཐོབ་ཀྱི་རེད། ད་552་དེ་ཁོ་རང་ཚོ་ལ་ཡ། དེ་ལ་ཨང་ཀི་ཆོ་ཐོག་བཏོན་ཡོད་རེད། ཨ་ནི་དེ་འཁྲིད་ཆས་ངོས་ནས་ཡ་མངོན་གསལ་དོད་པོ་ཁོ་རང་ཚོ་ར་འཕྲོད་པོ་ཡོང་གི་རེད། 100། 200། 300། 400། 500། 10། 20། 30། 40། 50། ཨ་ནི་52། 552། བྱས་ཙང་། འདུག་ཟེར་ནས་ཨ་ནི་ཁོང་ཚོ་ལ་ཡ་ཕྲུ་གུ་ཚོ་ལ་ཡ་ཨ་ནི་བགོ་རྩིས་བསླབ་པའི་སྐབས་ལ་ཡ་འཁྲིད་ཆས་བེད་སྤྱོད་གནང་ནས་འདུག་སེ་ཅིག་ངོ་སྤྲོད་གནང་རོགས་གནང་དང་འབོད་སྐུལ་ཞུ་ཡ་གཅིག་བྱས། ད་ཡང་ང་ཚོས་ཕྲུ་གུ་ཚོ་ལ་ཡ་ཁྱེད་རང་གིས་བགོ་རྩིས་བརྒྱབ་སོང་སྟབས། ཕ་མ་ལྷན་རྒྱས་ཚོས་ཀྱིས་དང་པོ་ཕྲུ་གུ་ལ་ངོ་སྤྲོད་གནང་གི་རེད། དེ་རྗེས་ལ་ཡ་ཕྲུ་གུ་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་ད་གནང་ཐུབ་འདུག་མི་འདུག་ཁྱེད་རང་ངོས་ནས་ཨ་ནི་དྲི་བ་འདི་འདྲས་ཅིག་གནང་ཐུབ་འདུག་མི་འདུག་ཡང་མིན་ན་དངུལ་འདི་འདྲས་ཅིག་བགོ་བཤའ་རྒྱག་ཐུབ་འདུག་མི་འདུག་འདི་འདྲས་ཅིག་ཁོ་ཚོ་ལ་ཡ་བྱེད་སྒོ་ཞིག་གནང་པའི་སྐབས་ལ་ཡ་ཁོ་ཚོའི་ངོས་ནས་ཅིག་གནང་ཡོང་གི་རེད། གནང་ཚར་བའི་རྗེས་ལ་ཁྱེད་རང་གིས་གནང་བ་འདི་ཁྱེད་རང་གིས་འགྲིག་ཡོད་མེད་ཞིབ་འཇུག་ག་འདྲས་གནང་དགོས་རེད། ད་ཞིབ་འཇུག་གནང་སྟངས་ཅིག་ཨ་ནི་ཕྱག་རོགས་གནང་རོགས་གནང་། ཞིབ་འཇུག་ག་འདྲས་བྱེད་དགོས་རེད་ཞུས་པ་ཡིན་ན། དེ་རྗེས་ང་ལ་ཡོད་པའི་དངུལ་དེ་ངས་མི་བཞི་ལ་ཡ་ཆ་སྙོམས་བགོས་ཚར་རེད། ང་ལ་བགོས་ཐོབ་རག་ཡོད་རེད། ད་མི་བཞི་ལ་བཀྲམ་ཚར་བ་དེ་ཚུར་རུག་རུག་བཟོས། ཨ་ནི་རུག་རུག་བཟོས་བྱས་དེ་རྗེས་སྔོན་ལ་བགོ་བཤའ་རྒྱག་ཡ་གི་བགོ་བྱ་བྱེད་རོགས། བགོ་བྱ་དེ་ཚང་ཡོད་ན་ཨ་ནི་ཕྲུ་གུ་དེ་གི་ལས་ཀ་ཅིག་ད་ཅིག་བགོ་རྩིས་རྒྱབ་སྟངས་དེ་འགྲིག་ཡོད་རེད། བྱས་ཙང་ང་ཚོ་ག་འདྲས་བྱེད་དགོས་རེད། བརྒྱ་ལོག་ཚང་མ་ལ་རུག་རུག་བཟོས། རང་ཚོ་ཅིག་དངུལ་བསྡོམས་པའི་སྐབས་ལ་བརྒྱ་ལོག་བརྒྱ་ལོག་བཞག་བཅུ་ལོག་བཅུ་ལོག་བཞག་གནང་གི་ཡོད་བ། དེ་ནང་བཞིན་བརྒྱ་ལོག་ཚང་མ་ཚུར་རུག་རུག་བཟོས། ཨ་ནི་བཅུ་ལོག་ཚང་མ་རུག་རུག་བཟོས། བཅུ་ལོག་འདུག་བཅུ་ལོག་རུག་རུག་བཟོས། ཨ་ནི་གཅིག་ལོག་གཅིག་ལོག་བཞག་ན། ད་གཅིག་ལོག་གཅིག་ལོག་འདི་ད་འདུག་མངོན་གསལ་དོད་པོ་འདུག་གཅིག་ལོག་གཅིག་ལོག་བརྩིས་ཡོང་དུས་གཅིག་ལོག་གཅིག་ལོག་བརྒྱད་འདུག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། ད་བཅུ་ལོག་ག་ཚོད་འདུག་ཟེར་ཡ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། བཅུ་ལོག་བཅུ་ལོག་10་ལ་ཡ་བརྒྱ་ལོག་གཅིག་རེད་བ། ད་ཕྲུ་གུ་ཆུང་ཆུང་ཚོས་ད་ཅི་སྔོན་གྱི་ག་ཚོད་ཡོད་མེད་སྟོན་ཡ་ཆེད་དུ་རེད། ང་བརྗེ་པོ་ལོག་གི་ཡིན་ད། ཡིན་རྒྱུ་འདི་གཉིས་གཉིས་འདྲ་མཚུངས་གྲངས་ཆ་རེད་བ། འདྲ་མཚུངས་གཅིག་པ་རེད་བ། འདི་གཉིས་མཚུངས་གྲངས་རེད། 100་དང་10་བྱས་པ་10། མཚུངས་གྲངས་རེད་བ། བྱས་ཙང་མཚུངས་གྲངས་ཡིན་ཙང་གཅིག་པ་ཡིན་ཙང་ངས་འདི་གཉིས་བརྗེ་པོ་ལོག་གི་ཡིན་ད། ད་ད་ཅི་སྔོན་གྱི་ཨང་ཀི་གང་ཡོད་པ་སྟོན་ཡ་ཆེད་དུ་རེད་ད། དེ་ནས་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ད་ཡང་ང་ཡང་བསྐྱར་10་བྱས་པ་དེ་འདྲ་10་འདུག 10་བྱས་པ་10་ལ་ཡང་100་རེད་བ། 10་བྱས་པ་10་དང་100་གཉིས་མཚུངས་གྲངས་རེད་བ། ང་འདི་བརྗེ་པོ་ལོག་གི་ཡིན་ད། ད་དེ་ནས་བརྒྱ་ལོག་དེ་བརྗེ་པོ་རྒྱག་གྲངས་ཀ་བརྩིས། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། བརྒྱ་ལོག་10་ལ་ཡ་1000་ཅིག་རེད་བ། 1000། ང་1000་དེ་བརྗེ་པོ་རྒྱག་གི་ཡིན་ད། 100། 200། 300། 400། 500། 600། 700། 800། 900། 1000། 1000་དེ་ཡ་གཅིག་ཀློག་ཡིན་ད། ད་ག་ཚོད་འདུག 2200་མེད། ག་ཚོད་10་བྱས་པ་མི་འདུག་ཨ། 2200་མེད་ཨ་ནི་བརྒྱད། ང་ཚོ་དེ་གཅིག་སྔོན་ལ་ཡ་བགོ་བྱ་ལ་ཡ། 2208། བྱས་ཙང་། ཁྱེད་རང་ལ་ཡ་བགོ་བྱ་དེ་རག་སོང་། བགོ་བྱ་རག་ཡོད་ན་ཁྱེད་རང་གིས་ཨ་ནི། བགོ་རྩིས་བརྒྱབ་པ་དེ། བགོས་ཐོབ་དང་བགོ་རྩིས་རྒྱག་སྟངས་དེ་ཅི་ཡང་ནོར་མི་འདུག་བགོས་ཐོབ་འགྲིག་ཤག་ད་འདུག་ཟེར་ནས་ཁོང་ཚོ་ལ་ཞིབ་འཇུག་གནང་བཅུག་རོགས་གནང་། འདུག་ཟེར་ནས་ཨ་ནི། ད་ལྟ་ངས་དེ་ལ་ཡ་དཔེ་མཚོན་གཅིག་ཞུས་ཡོད། ཨ་ནི་ལྷན་རྒྱས་ཚོས་ཀྱིས་ཕྲུ་གུ་ཚོ་ལ་ཡ་གང་མང་མང་གིས་ཅིག་འདྲའི་དཔེ་མཚོན་གནང་རོགས་གནང་། ད་ལྟ་སྒྱུར་རྩིས་བསླབ་པའི་སྐབས་ལ་ཡ་ཨ་ནི་སྒྱུར་རྩིས་བསླབ་པ་ཙམ་མ་ཡིན་པར་སྒྱུར་རྩིས་འདི་གའི་དུས་རྟག་ཏུ་ང་ཚོས་ཕྲུ་གུ་དེ་ཚོས་བེད་སྤྱོད་བྱེད་ཀྱི་ཡོད་རེད། ལྷན་རྒྱས་ཚོས་ཀྱི་ཕྲུ་གུ་ཚོ་འདི་གའི་ལ་ཡ་ང་རང་ཚོ་ཕྲུ་གུ་འདི་གའི་ལ་ཡ་ཉི་མ་ཉི་མའི་གི་ཉོ་ཆ་རྒྱག་སྟངས་དང་འདི་འདྲའི་སྒང་ལ་ཡ་ཁོག་རྩིས་ཆུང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 ་འདི་འདྲ་རྒྱབ་བཅུག་ན། ཁོ་སྒྱུར་རྩིས་འདི་བེད་སྤྱོད་ལ་འགྲོ་གི་རེད། དེ་ནང་བཞིན་ཡང་བགོ་རྩིས་རྒྱབ་པའི་སྐབས་ལ་ཡ་གང་ཅིག་ཉོས་བཞག་པ་འདི་ཨ་ནི། འོ་ད་ཅི་ངས་ཀྱི་ཅ་ལག་ལྔ་ལ་ཡ་དངུལ་འདི་འདྲ་ཞིག་སྤྲད་བཞག་བྱས་ན་ཅ་ལག་རེ་རེ་ལ་ག་ཚོད་གནས་ཡོད་ན། རེད་བ། ཅ་ལག་ཡང་ཅིག་ཤིང་ཏོག་ཀི་ལོ་1་ལ་ཡ་ཨ་ནི་དངུལ་འདི་ག་གནས་ཀྱི་འདུག་ཤིང་ཏོག་ཀི་ལོ་1་ལ་དངུལ་འདི་ག་གནས་ཀྱི་ཡོད་ན་ང་དེ་འདྲའི་ཀི་ལོ་5་ཙམ་ཉོས་ན་ཨ་ནི་དངུལ་ག་ཚོད་གནས་ཀྱི་རེད། དེང་སང་ཕྲུ་གུ་དེ་ཚོ་ནི་ཆུ་མངར་མོ་འཐུང་ཡ་དགའ་པོ་འདུག་ཨ། ཆུ་མངར་མོའི་དེ་འདྲའི་འགྱིག་དམ་གཅིག་ལ་ཡ་དངུལ་འདི་ག་གནས་ཀྱི་འདུག་ད་དེ་འདྲའི་འདྲ་བོ་དེ་འདྲའི་10་བཏུངས་པ་ཡིན་ན་ཨ་ནི་ཁྱེད་རང་དངུལ་ག་ཚོད་དངུལ་གྱི་འབོར་ག་ཚོད་སླེབས་ཀྱི་རེད། དེ་འདྲའི་འདྲ་བོ་མི་ཚེའི་ནང་ལ་ཡ་ཨ་ནི་ཅིག་སྒྱུར་རྩིས་དང་བགོ་རྩིས་ཀྱི་བེད་སྤྱོད་མང་པོ་ཡོད་རེད། འདི་གས་ཡིན་གཅིག་མིན་གཅིག་ཁོང་ཚོ་ལ་ཡ་ཅིག་རྩིས་སྐྱོན་བཅུག་རོགས་གནང་། ནོར་ནས་གལ་མ་རེད། བསམ་བློ་བཏང་བཅུག་ཡ་དེ་གལ་ཆེན་པོ་འདུག་བ། དེ་མཉམ་དུ་ལ་ཡ། ཨ་ནི། ད་འདི་ཡི་ཐུགས་ལ་ད་ངས་འདི་ཡང་སེ་ཡང་སེ་ཞུ་གི་ཡོད། ཐོག་མ་དེ་ལ་ཡ་འཕྲུལ་ཆས་བེད་སྤྱོད་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། དེ་ནས་ཨང་ཀི་སྒང་ལ་འགྲོ་རོགས་གནང་། ཨང་ཀི་འདི་ཨང་ཀི་རྐྱང་རྐྱང་སྒང་ལ་ཕྱིན་པ་ཡིན་ན་ཕྲུ་གུ་གི་སྒྲིག་འཛུགས་གཞི་བཟུང་བྱས་ནས་ཨ་ནི་ཁོང་ཚོ་རྩིས་ཤིག་རྒྱག་གི་འདུག་མ་གཏོགས། དོན་དག་ངོ་མ་དེ་མགོ་ཚོས་ཀྱི་མི་འདུག་ད་ད་ལྟ་འཕྲུལ་ཆས་སྒང་ལ་ཕྱིན། འཕྲུལ་ཆས་ནས་ཚུར་ཨང་ཀི་དང་འབྲེལ་བ་བཟོས་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཕྲུ་གུ་དེ་ཚོས་ཀྱི་དོན་རྟོགས་རྗེས་ཨ་ནི་ཅིག་རྩིས་བརྒྱབ་པ་ཡིན་ན་ཨ་ནི་སེམས་ལ་འཇགས་པོ་ཡག་པོ་ཡོང་གི་རེད། དེ་ཞུ་ཡ་གཅིག་བྱས། སྒྱུར་རྩིས་སྐབས་ལ་ཡ་ད་དུང་ཡིན་ནའི་འདི་གནང་རོགས་གནང་། ང་ཚོས་ཕྲུ་གུ་ཚོ་ལ་ཡ་འཚོ་བ་སྤྲད་དགོས་ཀྱི་འདུག་དཔེར་ན་ཁྱེད་རང་གིས་ཁོ་ཚོ་ཉི་མ་ཉི་མ་རྔན་པ་མང་པོ་ཟ་གི་འདུག་བ། ད་རྔན་པ་འདི་གའི་ཚང་མ་དངུལ་ལ་སྤར་དགོས་བྱུང་ན་ཨ་ནི་ཁོ་ཚོ་ཅིག་དུས་རྒྱུན་ཟས་རྔན་པ་ཟས་འགྲོ་སོང་བཏང་བྱས་མ་གཏོགས་དེ་ཡི་ཅིག་འཚོ་བ་དེ་ཞེ་དྲག་སླེབས་མི་འདུག་བ། ད་ལྷན་རྒྱས་ཚོས་ཀྱིས་ཁྱེད་རང་གིས་ཉི་མ་གཅིག་ལ་ཡ་རྔན་པ་འདི་ག་འདི་ག་འདི་ག་ཟ་དེ་ངས་ཆུ་མངར་མོ་ཅིག་འཐུང་གི་ཡོད་རེད། དེ་མཉམ་དུ་ལ་ཡ་ད་ད་རེས་ཁ་སང་ཅིག་ཟ་ཡ་མང་པོ་འདུག་བ། ཅིབ་སི་ལབ་ཡ་འདྲ་བོ་དང་དེ་བིས་ཀིཊ་ལབ་ཡ་དང་ཁྱེད་རང་ཨ་ནི་ཅིབ་སི་ལ་དགའ་བོ་དཔེ་འདུག་ཅིབ་སི་གཅིག་ལ་ཡ་སྒོར་མོ་20་གནས་ཀྱི་འདུག་བ། འདི་མཉམ་དུ་ལ་ཁྱེད་རང་གིས་ཆུ་མངར་མོ་དེ་འདྲ་ཞིག་འཐུང་གི་འདུག་ཉི་མ་གཅིག་ལ་ཡ་ཉུང་མཐའ་ལ་ཁྱེད་རང་ཅིབ་སི་གཅིག་དང་ཇུས་གཅིག་འཐུང་གི་ཡོད་ན། ཨ་ནི་བདུན་ཕྲག་གཅིག་ལ་དངུལ་ག་ཚོད་གནས་ཀྱི་འདུག་ཟླ་བ་གཅིག་ལ་ག་ཚོད། ལོ་གཅིག་ལ་ག་ཚོད། དེ་འདྲའི་རུ་རྩིས་རྒྱབ་བཅུག་དང་། དེ་ཡིས་ཁོ་ཚོ་ལ་ཡ་ཨ་ནི་འཚོ་བ་ཅིག་སླེབས་ཀྱི་རེད། རྩིས་རྒྱག་སྟངས་ཤེས། འཚོ་བ་ཅིག་སླེབས། ཨ་ནི་དངུལ་བག་མེད་ལ་ཡ་བེད་སྤྱོད་མ་བྱས་ཀྱི་ཁོ་ཚོ་གཙོ་འདོན་ཞུ་གི་རེད་བསམ་པའི་རེ་བ་ཅིག་བྱས། དེ་འདྲས་ཞུ་ཡ་ཡིན། ལྷན་རྒྱས་ཚོས་ག་དུས་ཡིན་ནའི་ཕྲུ་གུ་ཚོ་ལ་ཡ་ཅིག་ད་སློབ་ཁྲིད་མཉམ་དུ་མཉམ་དུ་ལ་ཡ་འདི་གས་ཤེས་དགོས་ཡ། ད་ཅིབ་སི་དང་ཇུས་དང་འདི་འདྲས་ད་ཕྲུ་གུའི་རྔན་པ་རེད་དང་རེད་དེ། འདི་གས་ང་ཚོ་ལ་ཡ་གྱོང་གུན་ག་ཚོད་སྤྲད་ཀྱི་འདུག་དེ་ལས་ཡ་ཤིང་ཏོག་ངོ་མ་དེ་འདྲ་ཟ་བཅུག་ཡ་ད་འདི་འདྲས་ཀྱི་ཅིག་ཡོད་རེད་བ་ལ། ད་གང་ལྟར་ཞོར་ལ་ཡ་སློབ་གསོ་འདི་གས་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་ཁོང་ཚོས་ཡ་སློབ་ཚན་གང་ཤེས་པ་འདི་གས་ཅིག་དངོས་གནས་དྲང་གནས་ཕན་རླབས་ཆེན་པོ་ཡོང་ཡ་ཅིག་ངས་དམིགས་ཡུལ་ཟིན་གྱི་ཡོད། ལྷན་རྒྱས་ཚང་མ་ལོག་ཨ་ནི་དེ་ལ་ཡ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་ནས་ང་ཚོ་ཕྲུ་གུ་ཚོ་ལ་ཡ་སློབ་ཚན་བསླབ་ཡ། གོ་དོན་བསླབ་ཡ། ཨ་ནི་འདི་གི་ཨ་ནི་ཅིག་རྒྱབ་ལྗོངས་དམིགས་ཡུལ་འདི་ག་གསལ་པོ་བྱས་ནས་ཨ་ནི་སློབ་ཁྲིད་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།